འོ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་དགོས་རེད་ཟེར་ད་རིང་། བསྐལ་པ་གྲངས་མེད་དེ་བས་ཧ་ལས་དགོས་ཡ་ཐང་ཆད་དགོས་ཡ་འདྲ་པོ་ཅིག་ཡོད་རེད་དེ། བྱང་ཆུབ་ཀྱི་སེམས་དེ་ཤུགས་ཆེན་པོ་ཡག་པོ་སྒོམ་ཐུབ་ན། མགོ་དང་རྐང་ལག་སྦྱིན་པ་གཏོང་ཡ་འདྲ་པོ་དེ་ཚོ་བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་དེ་ཚོ་གནས་སྐབས་བྱེད་དགོས་མ་རེད། དཔེར་ན་སྦྱིན་པ་གཅིག་པོ་ལ་ཆ་བཞག་ན་ཨ་ལས་སྦྱིན་པ་ལ་བྱས་ན། ད་ལྟ་ང་རང་ཚོས་སྦྱིན་པ་གཏོང་དགོས་བྱུང་ན། པེ་ཤག་སྒོར་མོ་རེ་ཟད་གཉིས་ཟད་སྤྲད་དགོས་ནས་དེ་ཕམ་སེམས་ཏོག་ཙམ་ཡོང་ངེས་ཡོད། ད་ཞེ་དྲག་རང་མེད་ན་ཕམ་སེམས་ཡོང་གི་རེད་པ། ཕྱི་རྒྱལ་འདི་བ་ད་གློག་བརྙན་མེད་ཙང་སི་ན་ཟ་གི་ཟ་གི་སྤྲད་དགོས་ཡ་ད་མི་འདུག་བ། རྒྱ་གར་ལ་གློག་བརྙན་ཡོད་རེད། པེ་ཤག་གློག་བརྙན། བོད་ལ་ཡང་གློག་བརྙན་མང་པོ་ཡོད་རེད། ཡོད་རེད་དེ། ཨ་ནི་སི་ན་ཅིག་སྤྲད་མ་ནུས་ན་ཁོས་འཕྲོག་ནི་འཕྲོག་གི་མ་རེད། གློག་བརྙན་ཡིན་ཙང་། འཕྲོག་གི་མ་རེད། མ་སྤྲད་ཆོག་གི་རེད་དེ། སི་ན་ཟ་ནི་མ་སྤྲད་པ་ཡིན་ན་ནི། བྱང་ཆུབ་སེམས་དཔའི་རྩ་བའི་ལྟུང་བ་18ཀྱི་གྲས་ལ། སེར་སྣའི་ནོར་མི་སྟེར་བ་ཆུར་མི་སྟེར་བ་ཟེར་གཉིས་ཡོད་ཁ་སང་། སེར་སྣའི་ནོར་མི་སྟེར་བ་ཡིན་ཙང་རྩ་ལྟུང་འབྱུང་འགྲོ་གི། ད་ག་འདྲ་འདྲ་པོ་བྱེད་དགོས་རེད་ཟེར་ན། རྩ་ལྟུང་ཧ་གོ་བ་རེད་བ། ཧ་གོ་ཤེས་པ་ཡིན་ཙང་ད་པེ་ཤག་མེད་ནི་འདྲ་ཡོད་ནའི་སེར་སྣ་ཆེན་པོ་བྱས་བསྡད་པའི་སྐབས་ལ་སོ་སོ་ལག་ཐོབ་པའི་སྒང་ལ་གློག་བརྙན་བྱུང་ན། ད་རེས་ཁྱོད་ལ་སྤྲོད་གཏོང་ཡ་མི་འདུག་ཁྱོད་རྩིས་པ་མ་ཟ། ཀློག་ད་ནི་འདྲ་རང་མི་ཉན་པ་ཡིན། ང་སེར་སྣ་བྱས་ད་མི་ཉན་པ་ཡིན་ཏེ། ད་དེ་རིང་ཚར་སོང་། ད་མཇུག་མ་དེ་འདྲ་མི་བྱེད་ཨ་བསམ་པ་རེ་བ་བྱུང་ན། ཁོ་ལ་སྐྱོན་དུ་ལྟ་བ་མཇུག་ལ་བྱེད་སྙིང་འདོད་པོ་ཅིག་མ་བྱས་པ་དུག་ཚུན་ཀུན་དཀྲིས་མ་ཚང་བ་ཡིན་པ། ཁ་སང་ཀུན་དཀྲིས་བཞི་དགོས་ཀྱི་ཡོད་པ་དེ་འདྲ་བྱས་ཙང་རྩ་ལྟུང་མ་རེད། ཨ་ནི་མ་གཞི་གོང་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་ནས་ང་ཚོ་གོམས་པ་བྱུང་ན་ལས་སླ་པོ་ཡོད་རེད། སྔན་མ་ཨ་མ་གཅིག་གིས་རྒྱུ་ནི་སྦྱིན་པ་གཏོང་སྙིང་མ་འདོད་པར་སེར་སྣ་ཚ་པོ། ཞེ་པོ་ཅིག་རང་གིས་ད་སྦྱིན་པ་མི་གཏོང་བ་ཨ་ལ་ལ་དེ་མི་གཞན་དག་གིས་གཅིག་ལ་གཅིག་སྤྲད་པ་མཐོང་ན་ཨ་ད་མ་སྤྲད་ཁྱོད་ཕངས་པ་ཨ་ཁ་སི་བྱས་ནས་མི་ཡི་སྦྱིན་པ་ལ་གེགས་བྱེད་ཆུ་ཡན་ཆད་སྤྲད་གི་ཡོད་མ་རེད། ཨ་མ་དེ་ལ་སྦྱིན་པ་སྦྱང་བཅུག་པ་རེད། བླ་མ་ཅིག་ཐབས་མཁས་པོ་བྱས་ནས། ཁོ་རང་ལ་པེ་ཤག་ཡོད་པ་འདྲ་པོ་དང་དེ་བ་ཅིག་གསེར་དངུལ་འདྲ་པོ་དང་གཡུ་བྱུ་རུ་ཡོད་པ་འདྲ་པོ་ཟ་རྒྱུ་འཐུང་རྒྱུ་ཡོད་པ་གང་ག་ལ་དེ་བཞག་ནས། ད་འདི་ང་ལ་མི་དགོས་ཁྱོད་རང་ལ་སྟེར་ཡ་ཟེར་བྱས་ལག་པ་གཡོན་པ་ལ་ཕར་སྤྲད་བཅུག་ཡང་ད་ཁྱེད་རང་ད་གལ་ཆེ་རེད་ང་ཨའུ་ཙི་རེད་ཟེར་ཡང་དེ་ནས་ལེན་ཁྱོད་ལ་སྤྲད་དགོས་ཡ་ཟེར་བས་གང་ག་ཕར་སྤྲད་བཅུག་ནས། དེ་འདྲ་ཤ་སྟག་སྦྱང་བཅུག་དེ་ནས་མཇུག་མ་མཇུག་མ་ཨ་མ་སྦྱིན་པ་ཡག་པོ་གཏོང་ཐུབ་མཁན་ཅིག་ཆགས་པ་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའི་སྤྱོད་པ་བྱས་ན་སྦྱིན་པ་ཞེ་པོ་ཅིག་གཏོང་དགོས་དགོས་བསམ་ད་ན་ནི་འཇོན་པ་མི་འདུག་བསམ་སེམས་ཤུགས་ཆག་གི་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་བྱང་ཆུབ་སེམས་དཔའི་སྙིང་སྟོབས་དེ་ལ་དཔེ་ཞེ་དྲག་གི་སྙིང་སྟོབས་ཆེན་པོ། སེམས་ཅན་རེ་རེ་གི་དོན་དག་ལ་ཡོད་པས། དེ་ནི་ལོ་བརྒྱ་ཕྲག་མང་པོ་དམྱལ་བ་ནང་ལ་མར་བསྡད་དགོས་ཀྱི་ཡོད་ནའི་དེ་ལ་ཞུམ་པ་མེད་པ། དཔེ་དགའ་བཞིན་སྤྲོ་བཞིན་བསྡད་ཐུབ་བསམ་པའི་བློ་སྟོབས་ཅན་ཅིག་དགོས་པ་རེད། བོད་ལ་བྱང་ཆུབ་སེམས་ཀྱི་མངའ་བདག་དགེ་བཤེས་འཆད་ཁ་བ་ཆེན་པོ། དཔེ་བསམ་གྱིས་མི་ཁྱབ་པའི་བླ་མ་ཆེན་པོ་རེད། སྔ་མ། བཀའ་གདམས་པའི་བླ་མ། ཁོང་གི་ནང་ཞག་རྒྱུན་ལྡན་དགོངས་འདུས་སེམས་ཅན་གྱི་དོན་དུ་དམྱལ་བ་དུ་འགྲོ་སྟེ། དམྱལ་བའི་སེམས་ཅན་གང་ག་ལོག་གི་སྡུག་བསྔལ་དེ་ཁོ་རང་གིས་མྱངས། དམྱལ་བའི་སེམས་ཅན་ཚོ་ཡར་བཏོན་བསམ་པ་དེ་གར་སྨོན་ལམ་སྐྱོན་གྱི་ཡོད་རེད། ཁོང་དགུང་ལོ་ཡང་མང་པོ་བཞུགས། སློབ་མ་ཡང་དཔག་ཏུ་མེད་པའི་དོན་མཛད། གང་མི་མཛད་ཀྱི་བསྟན་པའི་མངའ་བདག་ཅིག་རེད། ཤར་ཁ་ལ། ཁོ་རང་གི་ཐུགས་སྨོན་གནང་ཡག་དེ་དམྱལ་བ་ན་འགྲོ་རྒྱུ་གི་ཐུགས་སྨོན་ཡོད་རེད། དགོངས་པ་དེ་ཡོད་རེད། ཤར་འགྲོ་བྱེད་དུས་ཨ་ཁ་ད་ང་བསམ་དོན་འགྲུབ་མ་བྱུང་ད་ང་རེ་བའི་ལས་ཀ་རྩ་ནས་ང་རེ་བསམ་པའི་དོན་དག་དེ་རྩ་ནས་བྱུང་མ་སོང་ཨ་ཁ་གསུངས་པ་རེད། ཨ་ནི་མི་ཚོས་ས་ནི་ད་དགེ་བཤེས་ཆོས་པ་དེ་ག་ཚོད་ཅིག་ནས་ཤར་ཁ་ལ་བའི་ཆགས་ཞེན་འདྲ་པོ་ཅིག་བྱུང་བ་ཡིན་མིན་ནོ་གང་ཡིན་མིན་ནོ་བསམ། དགེ་བཤེས་རིན་པོ་ཆེ་ག་རེ་རེད་ཐུགས་བསམ་དོན་མ་འགྲུབ་ཡ་ག་རེ་ག་རེ་འདྲ་ཅིག་ད་ལས་པ་རེད་ཟེར་ཞུ་བ་རེད། ངས་སེམས་ཅན་ཐམས་ཅད་ཀྱི་དོན་དག་དེ་སྡུག་བསྔལ་ང་རས་ལེན་ནས་ང་དམྱལ་བ་ནང་མི་དགེ་ཡ་ཐག་ཆོད་མེད་པ་བྱས་བསྡད་དགོས་བསམ་པ་ཡིན། ད་ང་དམྱལ་བ་ནས་ལེན་ས་མ་རེད། དག་ཞིང་ན་ཡོང་ཡ་ཕོ་ཉ་འབྱོར་ཤག་མཆོད་པ་ཕུལ་ཤོག་གསུངས་མཆོད་པ་བཤམས་བཅུག་བྱང་ཆུབ་ཀྱི་སེམས་སྒོམ་ནས་གཏོང་ལེན་དེ་ཡག་པོ་ཅིག་བསྒོམས་པ་ཡིན་ན། རང་ལ་སེམས་ཅན་གྱི་དཀའ་ལས་ཀྱི་སྡུག་བསྔལ་ག་ཚད་སྡུག་པ་བྱུང་བ་ཡིན་ནའི་དེ་ལ་འགྱོད་པ་མེད་པ་དགའ་བ་ཡོད་པ་ཅིག་ཡོང་རྒྱུ་ཡོད་རེད། དེ་འདྲས་སོང་ཙང་ད་ཁྱེད་རང་ཚོ་ལམ་རིམ་པའི་བློ་སྦྱོང་བྱེད་མཁན་ཚོ་གིས་གཏོང་ལེན་སྒོམ་ཤེས་མཁན་དང་བྱང་ཆུབ་ཁ་ཤས་ཡོང་ཡོད། ཁ་སང་སྔས་མ་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སྒོ་ནས་སེམས་བསྐྱེད་ཚུལ་གྱི་ས་བཅད་ཚུལ་ངས་ལབ་ཡོད་རེད། ད་ལོ་ལབ་རྒྱུ་མ་བྱུང་བ་རེད། བྱས་ཙང་མན་ངག་ང་རང་ཚོ་ལག་པར་ཡོད་རེད། ག་རེ་བྱེད་ཀྱི་ནས་སྒོམ་རྒྱག་ཀྱི་ནས་སྒོམ་རྒྱག་ས་དེ་བ་རེད། བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་ད། བྱང་ཆུབ་ཀྱི་སེམས་སྒོམ་ནས་ཐེག་ཆེན་གྱི་འཕགས་ལམ་ཐོབ་ནས་ས་དང་པོ་ཐོབ་ནས་འཕགས་ལམ་ཐོབ་སོང་ན། མགོ་སྦྱིན་པ་གཏོང་ནི་འདྲ། རྐང་ལག་སྦྱིན་པ་གཏོང་ནི་འདྲ། གང་གཏོང་བཞག་ནས་ཡོད་པའི་དགའ་བ་གཅིག་མ་གཏོགས་པ་གཅིག་གིས་དེ་ལ་བས་ན་ཚ་ཡང་ཡོད་མ་རེད། བློ་ཕམ་རྒྱུ་ཡོད་མ་རེད། ཕྱི་ལོགས་ནས་ང་ཅིག་སྤྲད་རོགས་ཟེར་མཁན་སྐད་གོ་བ་ཙམ་གྱིས་གཞན་དང་མི་འདྲ་བའི་དགའ་བ་ཆེན་པོ་ཡོང་རྒྱུ་ཡོད་རེད། ཐེག་པ་དམན་པ་ལམ་ལ་ཞུགས་དཀའ་ལས་བརྒྱབ་ནས། དགྲ་བཅོམ་པ་ཐོབ་འཁོར་བ་ལས་གྲོལ་ནས་དགྲ་བཅོམ་པ་ལ་ཐོབ་འགྲོ་མཁན་གྱི་དགའ་བ་ལས་བྱང་ཆུབ་སེམས་དཔའ་འཕགས་པ་གཅིག་ལ་ཨ་འདི། མགོ་དང་རྐང་ལག་དང་རྒྱུ་ནོར་ལོངས་སྤྱོད་ག་འདྲ་ཅིག་ཡིན་ནའི་ང་དེ་འདྲ་ཅིག་སྟེར་རོགས་ཟེར་མཁན་ཕྱི་ལོགས་ནས་སྐད་བརྒྱབ་ནས་གོ་བྱུང་ན་དགའ་བ་དེ་ལས་ཆེ་བ་ཡོད་རེད། ང་རང་ཚོ་ལས་དང་པོ་བ་ཚོ་ལ་ནི་མགོ་སྦྱིན་པ་གཏོང་བ་རྐང་ལག་སྦྱིན་པ་གཏོང་བ་འདྲ་པོ་དེ་འདྲ་མི་ཆོག་གསུངས་ཡོད་རེད། དགེ་སློང་དང་དགེ་ཚུལ་ཚོ་ལ་འཚོ་བའི་ཡོ་བྱད་ཆོས་གོས་དུས་ཆེན་རེར་ཉར་དགོས་ཡ་དེ་སྦྱིན་པ་གཏོང་མི་ཆོག་གསུངས་ཡོད་རེད། དེ་གཏོང་མི་ཆོག་གསུང་དགོས་ཡ་དེ་ད་ལྟ་ང་རང་ཚོའི་པའི་ཆོས་བྱེད་བྱང་ཆུབ་ཀྱི་སེམས་སྒོམ་ཆོས་རྒྱ་ཆེན་པོ་ད་ལྟ་གཞི་ནས་འགོ་བཙུགས་བྱེད་རྒྱུ་ཡོད་ཡིན་པ་ལ་མགོ་སྦྱིན་པ་གཏོང་བཞག་ནས་ཤི་འགྲོ་གི་རེད། ཆོས་དེ་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་པའི་ཐོག་ལ་ང་རང་ཚོས་འདིར་བ་དོན་དག་ཡང་སྙིང་ད་མདོར་བསྡུས་ན་དོན་དག་ཆུང་ཆུང་གཅིག་གི་དོན་དག་ལ་དོན་དག་ཆེན་པོ་མེད་པ་བཟོ་རྒྱུ་ཡོད་མ་རེད། ལུས་སྦྱིན་པ་གཏོང་བཞག་ན་དོན་དག་ཆུང་ཆུང་ཅིག་རེད། དེ་ལས་མ་གཏོང་བ་བྱས་ན་ཡག་པོ་བྱས་ཐེག་པ་ཆེན་པོའི་ལམ་སྒོམ་གྱི་ཡིན་ན་དོན་དག་ཆེན་པོ་ཅིག་ཡོང་གི་ཡོད་དང་། ད་ཨ་ལས་དེ་ཚོ་སྐོར་ལ་སྤྲོས་བཤད་རེད། ད་ལྟ་སྐབས་སུ་བབ་པ་མ་རེད། ངས་བླ་མའི་རྣལ་འབྱོར་གྱི་མགོ་ལ་མ་ད་སྐད་ཆ་ཞོར་ལ་དེ་རེད་བཤད་དགོས་བྱུང་བ་རེད། ད་བླ་མའི་རྣལ་འབྱོར་བླ་མའི་རྣལ་འབྱོར་ཟེར་བླ་མ་མཆོད་པའི་ཆོ་ག་བྱས་ནས་ཕྱག་འཚལ་འདོན་པ་བཏོན་སྒོམ་རྒྱབ་མཎྜལ་ཕུལ་བྱེད་ཡ་དེ་བླ་མའི་རྣལ་འབྱོར་གྱི་ཆོ་ག་རེད། བླ་མའི་རྣལ་འབྱོར་སོ་སོའི་བླ་མ་ཡོད་ན་བླ་མའི་ཞབས་ཕྱི་ཞུ། བླ་མའི་ཅི་གསུང་བཀའ་སྒྲུབ་ཞུ། སྡུག་དཀའ་ལས་བརྒྱབ་ན། འདོན་པ་མ་འདོན་ནའི་འགྲིག་གི་རེད། བླ་མའི་རྣལ་འབྱོར་ཡག་ག་དེ་བྱུང་ཡོད་རེད། དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ཡག་པོ་ཅིག་བྱུང་ཡོད་ན་བླ་མའི་རྣལ་འབྱོར་དེ་རང་རེད། རང་ལ་མདོ་སྔགས་ཀྱི་ལམ་སྟོན་མཁན་གྱི་ལམ་མ་ནོར་སྟོན་མཁན་བླ་མ་དེ་ལ་དད་གུས་མ་བྱས་པ་བྱས། དེ་ལས་ལྷག་སྟེ་སངས་རྒྱས་གཙུག་ཏོར་འཁྲུངས་བསྡད་མཁན་གྱི་བསམ་བློ་གཏོང་ནི་པའི་ཕྱག་འབུམ་ཐེར་མང་པོ་འཚལ་དེ་ནས་ཕན་ཡོན་ཞིག་ཡོད་མ་རེད། ང་རང་ཚོ་བོད་ལ་ཡིན་ན་ནི་བསྟན་པ་དར་བའི་བཀའ་དྲིན་གྱིས་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་གྲྭ་པ་ཕར་ལྟར་བྱ་མི་སྐྱ་ཕོ་མོ་ཚོ་གིས་ཅིག་སོ་སོའི་ལག་ལེན་ལ་འཇོན་ན་མ་འཇོན་ན་ཧ་གོ་གི་རེད། དེ་འདྲས་སོང་ཙང་བོད་ཀྱི་བོད་མི་ཚོ་ལ་ལམ་རིམ་བཤད་པའི་སྐོར་དུས་ལམ་རིམ་ས་བཅད་གཉིས། ཐོག་མར་རྩ་བ་བཤེས་གཉེན་བསྟེན་ཚུལ་དང་བསྟེན་ནས་བློ་སྦྱོང་བའི་རིམ་པ་གཉིས་བྱས་ནས་བཤེས་གཉེན་བསྟེན་ཚུལ་དེ་རྒྱས་པོ་བཤད་ཀྱི་རེད། ཕྱི་རྒྱལ་ལ་སླེབས་ཡོང་དུས་ཆོས་ཀྱི་དོན་དག་མ་ཤེས་པ་ཡིན་ཙང་བཤེས་གཉེན་བསྟེན་ཚུལ་དེ་བཤད་ནུས་ཀྱི་ཡོད་མ་རེད་བླ་མ་ཚོ་གིས། རང་གི་བླ་མ་ལ་དད་པ་བྱེད་དགོས་རེད་ཟེར་དུས། སོ་སོའི་བླ་མ་ངོ་མ་ཤེས། ད་ལྟ་ཁྲི་སྒང་དེ་གི་བླ་མ་ང་ལ་དད་པ་བྱེད་ཟེར་ཡ་ཅིག་ལ་གོ་འགྲོ་གི་ཡོད་རེད། བླ་མ་ལ་ཅི་ལ་ཡི་གང་ཡོད་ཅི་ཡོད་ཕུལ་དགོས་རེད་ཟེར་ས་སླེབས་ན་ང་སྤྲོད་ཟེར་ཡ་ཅིག་གོ་གི་ཡོད་རེད་ཡང་། གོ་གི་རེད་པ་དེ། བླ་མ་བསྟེན་བཤེས་གཉེན་བསྟེན་ཚུལ་བཤད་ནི་དེ་བཤད་དགོས་བྱེད་ཀྱི་རེད་པ། ག་འདྲས་བཀའ་གནང་། བཤེས་གཉེན་བསྟེན་ཚུལ་ལ་བཤད་ན་ཨ་ནི་བླ་མ་ལ་དད་པ་བྱེད་དགོས་ཡ་དང་། ཡོན་འབུལ་དགོས་ཡ། ཞབས་ཕྱི་ཞུ་དགོས་ཡ། བཀའ་བཞིན་སྒྲུབ་དགོས་ཡ་བཤད་དགོས་བྱེད་ཀྱི་རེད་པ། བོད་ཀྱི་དཔེ་ཆ་ཙམ་མ་ཡིན་པར་རྒྱ་གར་དཔེ་ཆ་ལ་བཤེས་གཉེན་བསྟེན་ཚུལ་ནང་ལ་དེ་འདུག་སངས་རྒྱས་ཀྱི་གསུང་ནང་ལ་དེ་འདྲ་ཡོད་རེད། སྦྱིན་མིན་བུ་དང་ཆུང་མ་དང་གསུངས་ཡོད་རེད། དཔེར་ན་སྦྱིན་པ་གཏོང་ཡག་ལ་སོ་སོ་ནོར་ལོངས་སྤྱོད་གཏོང་ནོ་མ་གཏོགས། བུ་སྤྲད་རོགས་ཟེར་ན་སྤུ་གུ་སྤྲད་ཉན་པ་མ་རེད། མི་ལ་ཁ་ཤས་སྤུ་གུ་ཕར་སྤྲད་གཡོག་བསྐུལ་སྡུག་པོ་ལེ་ལེ་གཏོང་གི་ཡོད་རེད། དེ་སྦྱིན་པར་བྱ་བ་མ་རེད། ད་ག་ནང་བཞིན་སོ་སོའི་ཁྱོ་ག་ཡིན་ན་སོ་སོའི་བུད་མེད་བཟའ་ཟླ་བུད་མེད་ཆུང་མ་མི་ལ་སྦྱིན་པ་གཏོང་ལོ་མ་རེད། ད་ག་ནང་བཞིན་གྱི་དེ་ཕ་གི་མ་དགའ་མཁན་གཅིག་གིས་པའི་གཅིག་ལ་སོ་སོའི་གཡོག་པོ་འདྲ་པོ་དེ་འདྲ་ཡིན་ན་ཁོ་ལ་མ་དགའ་མཁན་གཅིག་མནར་གཅོད་བྱེད་དགོས་བསམ་པ་གཅིག་ལ་གཡོག་པོ་དེ་སྟེར་ཉན་པ་མ་རེད། དེས་མཚོན་པའི་སྦྱིན་མིན་བུ་དང་ཟེར་ཡ་འདྲ་པོ་བཤེས་གཉེན་དུ་དེ་འདྲ་སྦྱིན་པ་གཏོང་མི་དགོས་གསུངས། སྦྱིན་པ་གཏོང་མི་ལོ་རེད། ད་མི་གཏོང་ཡ་དེ་བླ་མ་ལ་ཕུལ་དགོས་ཅེས་པ་རེད། སྦྱིན་མིན་བུ་དང་ཆུང་མ་ལོངས་སྤྱོད་ཡོད་ལ་སོགས་སྦྱིན་ན་ལོངས་སྤྱོད་ཡོད་སྨོས་ཅི་དགོས། རང་སྲོག་གི་དག་བསྟེན་བྱས་ན་བླ་མའི་དོན་དག་ལ་ཤི་དགོས་དགོས་ན་སྲོག་ཡང་ཕུལ་དགོས་ཅེས་པ་རེད། དད་པ་བྱེད་ལུགས་ལ། སློབ་དཔོན་དང་ནི་རྡོ་རྗེ་འཛིན། ཐ་དད་པ་ནི་མི་རྟག་གོ་གསུངས་པ་རེད། བླ་མ་དང་རྡོ་རྗེ་འཆང་གཉིས་པོ་དེ་མཐོ་དམན་ཡོད་པ་འདྲ་པོ་དང་ཁ་ཁ་ཡིན་པ་བསམ་བློ་གཏོང་མི་ཆོག་གསུངས། གཅིག་པ་ཡིན་གསུངས་པ་རེད། ད་སྦྱོར་བའི་བསྟེན་ཚུལ་ལ་སྦྱིན་མིན་བུ་དང་ཆུང་མ་དང་། རང་སྲོག་གི་དག་བསྟེན་བྱས་ན། ལོངས་སྤྱོད་གཡོ་བས་སྨོས་ཅི་དགོས། སྦྱིན་པར་བྱ་བ་མ་ཡིན་པ་བུ་ཡིན་ནའི་བླ་མ་ལ་དགོས་ན་ཕུལ། དེ་ག་ནང་བཞིན་ཆུང་མ་ཡིན་ན་བླ་མ་ལ་དགོས་ཐུབ་འདོད་ཡོད་ན་ཕུལ་དགོས། རང་གི་སྲོག་ཡིན་ན་ཕུལ་དགོས་ཀྱི་ཡོད། དེ་ཡིན་ན་ལོངས་སྤྱོད་ཡོད་ཅིག་རྒྱུ་ཅ་ལག་གིས་ཕུལ་དགོས་པ་ཨ་ལ་ལ་གསུང་གི་ཡོད་རེད། So this is a quotation from the Tantra. མ་བྱ་པ་ནི་ཆོས་ཚོགས་ལ་འགྲོ་དུས་ངས་བཤེས་གཉེན་དེ་ཚོ་བཤད་ཡོད་མ་རེད་ཁོང་ཚོ་ལ། དེ་ནས་མར་བྱས་ནས་དགེ་བཤེས་བཟོད་པ་ཡོད་ས་ལ་ངས། ད་ག་ནང་བཞིན་ཀ་ལི་ཕོར་ནི་ཡ་ལ་འགྲོ་དུས་བཤད་ས་ཡང་མི་འདུག་རྗེས་གནང་ཞུ་མཁན་ཚོ་ནི། མི་མང་པོ་མི་འདུག་ཉུང་ཉུང་ཅིག་གྲོང་གསེབ་པ་རེད་ཤོད་ཡོད་མ་རེད། བན་ཛ་པ་ནི་རེད་པས། བན་ཛ་པ་ནི་མ་རེད་ཀ་འདི་ཀ་ནི་མི་ཐན་མ་སི་ད། འདི་ཀ་ན་ཊ། ཙོང་ཁ་པ་ཆོས་ཚོགས་ལ་བཤད་ཡོད་མ་རེད། Also not in Tsongkhapa Institute. ཕ་རན་སི་ལ་བཤད་ཡོད་མ་རེད། Also not in France. ཨི་ཊ་ལི་དེ་ག་རེ་ས་དེ་ཆོས་ཚོགས་དེ་ཅི་ས། ཙོང་ཁ་པའི་ཆོས་ཚོགས། རེད་བ། ལའོ། ཨོ་རེད། ཡང་ཕ་རན་སི་ལ་ཁག་གཉིས་ཙམ་འགྲོ་དགོས་བྱུང་རེད་རྗེས་མ། ག་བ་ཡིན་ན་མ་ཤེས། རྗེས་མ་ཙོང་ཁ་པའི་ཆོས་ཚོགས་ལ་བསྡད་ཡོད་དུས་གཞི་ནས་ཁོ་ཚོ་མགོ་རུ་ཚོས་ནས། གསང་སྔགས་ཀྱི་དབང་ཏོག་ཙམ་གནང་བ་ཡིན་ཙང་ལྷ་ལས་ལྷག་ཙམ་ཅིག་བླ་མ་བསྟེན་དགོས་ཡག་གི་ཟུར་ཟུར་ལ་ཡོང་ཙང་ཁོ་ཚོས་བཤེས་གཉེན་བསྟེན་ཚུལ་དེ་བཤད་རོགས་གྱིས་ཟེར་ང་ལ། དེ་ནི་ང་འགྲོ་བའི་རིང་དུས་ཚོད་མི་འདུག་ཤོད་བདེ་པོ་རང་མི་འདུག་མི་མ་འགྲིག་ཙང་། ངས་ག་རེ་ཟེར་ང་ཚོ་སེམས་མེད་གི། འཇམ་དཔལ་སེང་གེ། འཇམ་དཔལ་སེང་གེ་ལ་བཤད་རོགས་བྱས་པ། འཇམ་དཔལ་སེང་གེ་ང་ཐུག་ག་སླེབས་བྱུང་། འཇམ་དཔལ་སེང་གེ་ཟླ་བ་རེ་ལ་ཚར་རེ་ཙམ་ཡོང་གི་ཡོད་ཡོང་ལོང་འདུག་བྱས་ཙང་འཇམ་དཔལ་སེང་གེ་ཁོང་ཚོ་ར་སྤྲོད་དང་དགེ་ཕྲུག་གཅིག་གཉིས་ཤིག་འཇམ་དཔལ་སེང་གེ་ང་ལ་དེ་པ་དུས་རྒྱུན་ཡོང་དུས་བཤད་རོགས་ཟེར་མངགས་བཞག་ཡོད། འཇམ་དཔལ་སེང་གེས་བཤད་ཁ་པོ་བྱེད་ཀྱི་འདུག་ཨའོ་ད་ཤོད་དེ་ཤོད་དགོས་རེད་དེ། ང་ལ་དད་པ་བྱེད་ཤོག་ང་ལ་ཅི་ལྟར་སྤྲད་ཟེར་ངས་གོ་བསྡད་ཀྱི་མ་རེད་པས་ཟེར་གྱི་འདུག་ད་སྐྱོན་མི་འདུག་ཁོང་ཚོ་ཏོག་ཙམ་ཧ་གོ་གི་འདུག་བཤད་རོགས་ཞེས་བྱས་པ་བཤད་ཡོད་ན་མེད་ན་མི་ཤེས། དེ་ནས་ང་རྒྱ་གར་ལ་ཕར་ཕྱིན་པ་རེད། ང་རྒྱ་གར་ལ་ཕར་སླེབས་ཟླ་བ་གཅིག་མ་འཁོར་གོང་ནས་རེད། ཡང་ཕྱི་རྒྱལ་ནས་ཚུར་མི་16་17་ཞིག་སླེབས་བྱུང་། འདི་རེད་ཙོང་ཁ་པའི་ཆོས་ཚོགས་མ་རེད་པ་དེ། ལོ་རེན་ཨེ་ཊ་ལི་ནས། ཕེ་རུ། པི་ཡ་རོ། ཕེ་རུ་ཡིན་ཅི། བཀྲ་ཤིས་པོ་རང་མེད་མཁན་འདི་འབའ་བཀྲ་ཡོད་མཁན་བྱེ་བ་གྲྭ་པ་གཟུགས་པོ་རིན་པོ་ཆེ་ཁོ་རང་བྱས། དེ་རོགས་པ་མང་པོ་འདུག་ཕ་རན་སི་གི་ཨ་མ་གཅིག་ཡང་དེ་བ་ན་དེ་ངས་སྔས་མ་ཕྱི་ནང་ནས་16་ཅིག་བྱས་ནས་སླེབས་ཡོང་མཁན་ཅིག་ཨ་མ་གཅིག་ཡང་དྲག་བྱས་དེ་ཚོ་མང་པོ་ཅིག་སླེབས་བྱུང་། ད་ཁོ་ཚོས་ང་བཤེས་གཉེན་བསྟེན་ཚུལ་ཁྲིད་རོགས་གྱིས་ཟེར། བདེ་མཆོག་དྲིལ་བུ་ལྷ་ལྔ་དབང་གནང་རོགས་གྱིས་ཟེར། ཁ་སང་ང་ཚོ་མི་སྒེར་བྱས་ཡིན་The one which we have received in Los Angeles. རྗེ་བཙུན་སྒྲོལ་མའི་རྗེས་གནང་གནང་རོགས་གྱིས་ཟེར། And also initiation of Tara. དེ་ག་ཡིན་ན། ངས་རྗེ་བཙུན་སྒྲོལ་མའི་རྗེས་གནང་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་གནང་རོགས་གནང་ཞུས་ནས་ངས་ཁོ་ཚོ་དེ་ཞུ་བཅུག་པ་ཡིན། དྲིལ་བུ་ལྷ་ལྔའི་དབང་དེ་ངས་བསྐུར་ཡིན། དེ་ནང་ལ་ཁོ་ཚོ་ཞུ་མཁན་དྲུག་བདུན་ཅིག་ལས་མི་འདུག་དེ་ཡང་དབང་ཅིག་བསྐུར་བ་ཡིན་ཙང་གྲྭ་པ་གང་ག་རྒྱུགས་ཡོང་ནས། ཨ་ནི་ཚོགས་ཁང་ནང་ཆོས་མ་ཆོས་འདྲ་བོ་ཅིག་རེད། ཁྲི་བྱང་རིན་པོ་ཆེ་ལ་ཞུས་ན་ཡང་མི་མང་པོ་བྱས་ནས་སྐུ་མཉེལ་པོ་རེད་བསམ་དགུང་ལོ་སྨིན་པོ་རེད། ཨ་ནི་བཤེས་གཉེན་བསྟེན་ཚུལ་དེ་སྐུ་ཞབས་ཚེ་སྨད་ལ་བཤད་བཅུག་པ་ཡིན། And the Guru སྤྲུལ་སྐུ་ཡག་པོ་devotion ཅིག་ཡོད། འོ་དེ་འདྲས་རེད། བྱས་ཙང་ད་རེས་བཤེས་གཉེན་བསྟེན་ཚུལ་ལོགས་སུ་དམིགས་བསལ་བཤད་དགོས་ཡ་མི་འདུག་བླ་མའི་རྣལ་འབྱོར་ཡིན་ཚར་དུས་བཤེས་གཉེན་བསྟེན་ཚུལ་ཁོ་རང་རང་རེད། མི་བཤད་ནའི་དེ་དོན་ཡོང་གི་རེད། བཤད་ནའི་དེ་ག་རེད་ད། ཁ་སང་ཁ་ཉིན་ང་ཚོ་བཤད་བསྡད་ཡག་གི་རྗེ་བཙུན་ནཱ་རོ་པ་ཟེར་མཁན་བླ་མ་རྩ་མཁས་གྲུབ་ཆེན་པོ་ཞེ་པོ་དེ། ཏི་ལོ་པ་གིས་ཨ་ནི་ག་ཚད་ཀྱི་སྡུག་པོ་བཏང་མི་འདུག་སྡུག་པོ་བཏང་ནས་པའི་སྲོག་ལ་ཐུག་དགོས་ཡག་གི་དཀའ་ཆེན་12་ཙམ་བརྒྱབ་ནས་དོན་མེད་ཁོ་མེད་བྱས་ནས་ཆོས་ཕར་ལྟ་བཞག་སྐད་ཆ་ཡག་པོ་བཤད་རོགས་མ་བྱས་པ་བྱས་ནས་སྐུ་མཉེལ་པོ་དེ་འདྲའི་གི་དཀའ་ལས་གཏད་ནས་ཨ་ནི་ཐ་མ་ལས་དུས་ཨ་ནི་ཆོས་ཀྱི་གསུངས་པའི་གོ་དུས་ཁ་ལ་འདག་པ་རྒྱག་ནས་ཨ་ནི་ཏིང་ངེ་འཛིན་རྒྱུད་ལ་སྐྱེས་ཨ་ནི་ཁོང་སངས་རྒྱས་པ་རེད། དེ་འདྲའི་གི་ལམ་མྱུར་པོ་ཡོང་ཡག་དེ་བཤེས་གཉེན་བསྟེན་ཚུལ་བཀའ་དྲིན་རེད། མར་པ་ཚར་གཅིག་ཡིན་པ། ཚར་གཅིག་ཡིན་ད་ནི། ད་བཀའ་བརྒྱུད་པའི་ཆུ་མགོ་གངས་ལ་ཐུག་པ་ཐོག་མ་ཐོག་མ་བཀའ་བརྒྱུད་ཀྱི་པའི་བོད་ལ་ཆོས་ཁྱེར་ཡོང་མཁན་འདི། ལྷོ་བྲག་གྲུབ་ཆེན་མར་པ་ཟེར་མཁན་དེ་རེད། མར་པ་རྒྱ་གར་ལ་མར་ཕེབས་ནས་བླ་མ་ཧ་ལམ་པའི་80་90་ཙམ་ཞབས་ལ་གཏུགས་ནས་ཆོས་ཞུས་ཡོད་རེད། མཇུག་མ་ནཱ་རོ་པའི་ཞབས་ལ་བཞུགས་ཏེ་ཞབས་ལ་གཏུགས་ནས་བཞུགས་བསྡད་དུས། ནི་ཁོང་གི་ཡི་དམ་དེ་དགྱེས་པ་རྡོ་རྗེ་རེད། ནཱ་རོ་པ་གི་བདེ་མཆོག་དང་མཁའ་སྤྱོད་མ་མིང་བཏགས་ཡོད་མ་རེད། དགྱེས་པ་རྡོ་རྗེ་གཅིག་པོ་རེད་ད། དེ་མིན་པ་ད་ཡོད་ཀྱི་རེད། དགྱེས་པ་རྡོ་རྗེ་གཙོ་བོ་རེད། དེ་ནས་ནཱ་རོ་པས་ཉི་མ་གཅིག་ལ་ཁོང་གིས་ད་བསྟན་པ་འདྲ་པོ་དེ་ག་འདྲ་འཛིན་པ་འདུག་ནས། རྟེན་འབྲེལ་གྱི་རྟགས་གོ་དགོངས་ནས་མཚན་ནག་ཁོང་ཉལ་བསྡད་དུས། མར་པ་ཉལ་བསྡད་ཡོད་རེད། ནཱ་རོ་པ་ཡར་བཞུགས་ནས། དཀྱིལ་འཁོར་སྤྲུལ་ནས་མདུན་གྱི་ཁོ་རང་ཁང་པའི་སྟེང་གི་ཆ་ལ། པའི་ཡི་དམ་དགྱེས་པ་རྡོ་རྗེ་གི་དཀྱིལ་འཁོར་རྟེན་དང་བརྟེན་པ་བཅས་པ་ཁྲ་ལམ་ལམ་སྤྲུལ། ཨ་ནི་མར་པ་ལ་སྐད་བརྒྱབ་པ་རེད། ཨ་ནི་མར་པ་ལ་བོད་ཀྱི་བུ་ཆུང་ལོངས་ཤོག་ལོངས་ཤོག་ཡ། ཁྱེད་རང་གི་ཡི་དམ་དགྱེས་པ་རྡོ་རྗེ་འདི་མངོན་སུམ་དུ་བྱོན་ཕེབས་ཤག་ཡར་ལོངས་ཕྱག་སུ་ལ་འཚལ་གི་ཡིན། ང་ལ་འཚལ་གི་ལ་ཡི་དམ་ལ་འཚལ་གི་ག་པར་འཚལ་གི་ཡིན་འདོད་པའི་ཕྱག་འཚལ་གསུངས་པ་རེད། ཁོང་གི་དགོངས་པ་ལ་བླ་མ་དག་པ་རེ་ཞིག་སྐུ་མདུན་དེ་ཡོད་ཕྱག་འཚལ་ཞབས་ཕྱི་ཞུ་གི་ཡོད། ཡི་དམ་དོ་དགོང་མ་གཏོགས་མཇལ་གི་མ་རེད་བསམ་ཡི་དམ་ལ་ཕྱག་འཚལ་བཞག་པ་རེད། དེ་ནས་ནཱ་རོ་པས། བོད་ཀྱི་བུ་ཆུང་རྟེན་འབྲེལ་ཅུང་ཟད་འཆུགས་སོང་གསུངས། རྟེན་འབྲེལ་ཏོག་ཙམ་གྲ་འགྲིག་མ་སོང་། སོ། བསྐལ་པ་སྟོང་གི་སངས་རྒྱས་མ་རེད། བླ་མ་མེད་པའི་གོང་རོལ་ན་སངས་རྒྱས་བྱ་བའི་མིང་ཡང་མེད། བསྐལ་པ་སྟོང་གི་སངས་རྒྱས་ཡང་བླ་མ་དག་ལ་བརྟེན་ནས་འབྱུང་། གསུངས་ནས། ཡི་དམ་བླ་མའི་སྤྲུལ་པ་ཡིན་ཟེར་ཡི་དམ་གང་ག་བླ་མའི་ཐུགས་ཀར་ཚུར་ཐིམ་བཞག་པ་རེད། So he prostrated immediately to Hevajra. ཁྱོད་རང་ཆོས་ཀྱི་བརྒྱུད་པ་དེ་ཡུན་རིང་པོ་གནས་པ་མི་འདུག་གསུངས་པ་རེད་ད། ཆོས་བརྒྱུད་དང་རིགས་བརྒྱུད་གཉིས་ཀ་རིང་པོ་བྱས་པ་མི་འདུག་གསུངས། དར་མ་མདོ་སྡེ་མ་གཏོགས་ཡོད་མ་རེད། རིགས་བརྒྱུད་ཁོང་ལ་གསང་ཡུམ་བདག་མེད་མ་ནང་ལ་བཞུགས་མཁན་དེ་རེད། དེ་མ་ཡིན་པ་གསང་ཡུམ་དགུ་ཡིན་12ཅིག་ཡོད་རེད། བུ་ག་ཚོད་བྱུང་། བུ་གཅིག་ལས་ཡོད་མ་རེད། But he had only one son. མ་དགུ་ཡོད་རེད་ད་ཡང་ནི། Nine mothers, but one son. ད་ཁོང་གི་སྲས་དར་མ་མདོ་སྡེ་ཟེར་མཁན་དེ་བསམ་གྱིས་མི་ཁྱབ་པའི་ཡང་པའི་མཁས་གྲུབ་གཉིས་དེ་ཡག་པོ་ཞེ་པོ་ཅིག་བྱུང་བ་རེད་དེ། སྐུ་ན་ཆུང་ཆུང་གོ་དུས་རྟ་ཡི་གྲལ་དེ་བཀྲོངས་ནས་དབུ་ཕྱི་ལ་བཅག་བཞག་པ་རེད། སློབ་དཔོན་རིན་པོ་ཆེ་པདྨ་འབྱུང་གནས་ད་ཐོག་མ་ཐོག་མ་གི་ང་ཚོ་པའི་སྐྱེས་བུ་དམ་པ་ཆེན་པོ་དེ། བདེ་ཆེན་གསང་ལམ་སྣང་བའི་དུར་ཁྲོད་དུ་མཁའ་འགྲོ་མ་གསང་བ་ཡེ་ཤེས་མཇལ་འགྲོ་བ་རེད། བདེ་ཆེན། བདེ་ཆེན་གསང་ལམ་བསྣོལ་བའི་དུར་ཁྲོད་ས། བདེ་ཆེན་གསང་ལམ་བསྣོལ་བའི་དུར་ཁྲོད། བསྣོལ་འདུག་སེ་བསྣོལ་བཞག་པ་ཕར་བསྣོལ་ཚུར། ཁོང་དེ་མར་ཕེབས་ནས་མཁའ་འགྲོ་མ་ཉི་ཟླའི་མཚན་ཅན་ཟེར་གྱི་རེད། གསང་བ་ཡེ་ཤེས་ཟེར་གྱི་རེད། དེ་ཡི་གཡོག་མོ་ཆུ་ལེན་འགྲོ་མཁན་ཅིག་དང་ཐུག་པ་རེད། ཆུ་ལེན་མཁན་ཅིག་གིས་ཆུ་ཡར་བཅུག་བུམ་པ་ནང་ནས་གི་འདུག་སེ་འཁྱེར་དགོས་ཡིན་ཙང་ཆུ་བཅུ་ནས་བན་ཆུ་ཡར་མི་ནས་ཆུ་རྫིང་ནས་ཡར་བཅུས་ནས་བཞག་པའི་གོ་དུས་སློབ་དཔོན་རིན་པོ་ཆེ་གིས་ཁོ་ལ་གསང་སྔགས་བྱས་ནས་པའི་དམིགས་པ་གཏད་ནས་ཆུ་བུམ་པ་དེ་ཡར་བཀྱག་རྒྱུ་མེད་ལས་རྡོ་དེ་གོང་ལ་མར་འབྱར་བཅུག་བཞག་པ་རེད། དེ་མར་འབྱར་བཅུག་པ་ཡིན་ཙང་ཨ་ནི་ཁ་གཡོག་མོ་དེ་གིས་ཕར་ལྟ་ཚུར་ལྟ་ཞིག་སུ་ཡིན་ན་བསམ། སློབ་དཔོན་རིན་པོ་ཆེ་ཕར་ཚུར་བལྟས་ཡོད་རེད། ད་ཕ་གི་གི་གསང་སྔགས་ཡིན་པ་རེད་བསམ་ལམ་སང་གྲི་ཅིག་བཏོན། བ་གོང་ག་ལ་མར་གྲི་གིས་གཤགས་ཏེ་འདུག་ཁ་ཕྱེ་ནས། ཁོག་པའི་ནང་ལོགས་ལ་ག་རེ་ཡིན་ན་ཞི་བ་42ཡིན་ན། གཅིག་གིས་དཀྱིལ་འཁོར་པའི་ལྷ་ཡོངས་རྫོགས་ཁྲ་ལིང་ལིང་བསྟན་པ་རེད་བུ་མོ་དེ་གིས། དེ་བསྟན་ཙང་སློབ་དཔོན་རིན་པོ་ཆེ་ཐུགས་ལ་ཡ། མཁའ་འགྲོ་གསང་བ་ཡེ་ཤེས་ཁོང་ཡིན་པ་འདྲ་བསམ་ནས་ལམ་སང་ཚུར་ཕེབས་ནས་ཁྱེད་རང་མཁའ་འགྲོ་གསང་བ་ཡེ་ཤེས་ཡིན་པ་འདྲ་ཡིན་པས། དེ་ཡིན་ན་ང་རྗེས་སུ་བཟུང་རོགས་གནང་ཟེར་ཞུ་བ་རེད། དེ་ནས་ང་མེད། ང་དེ་གཡོག་མོ་ཡིན། གསང་བ་ཡེ་ཤེས་འགྲོ་གི་ཡིན་ན་ཁྱོད་རང་ཤོག་ངས་ཁྲིད་དགོས་ཟེར་ཡར་ཁྲིད་ནས་ཡི་གེ་གསང་བ་ཡེ་ཤེས་ཀྱི་ཕོ་བྲང་ནང་ལ་ཁྲིད་པ་རེད། དེ་ནས་ཡང་མཇལ་ཁ་ཞུ་གར་འགྲོ་དུས་མི་ཕོ་བྲང་ནང་ལོགས་ལ་མཁའ་འགྲོ་གསང་བ་ཡེ་ཤེས་བཞུགས་ཡོད་རེད། མདུན་ལ་དཀྱིལ་འཁོར་ཅིག་སྤྲུལ་ཡོད་རེད། ཡང་ཡི་དམ་གྱི་དཀྱིལ་འཁོར་ཅིག་ཁྲ་ལྷན་དེ་གི་སྤྲུལ་ནས། ཨ་ནི་བོད་ཀྱི་མི་ཁྱོད་རང་དཀའ་ལས་ཁག་ཨ་སོང་། ཐག་རིང་པོ་ནས་ཡོང་མཁན་རེད། དེ་རིང་ཡི་དམ་གྱི་ལྷ་ཡང་འདིར་བྱོན་ཤག་ག་པར་ཕྱག་འཚོལ་གྱི་ཡིན་ཕྱག་འཚོལ་ཞིག་གསུངས་པ་རེད། So བོད་ཀྱི་བུ་ཆུང་མ་བོད་མ་རེད་ཟེར། ཁྱོད་ཐག་རིང་པོ་ནས་ཡོང་བའི་རྣལ་འབྱོར་པ་དཀའ་ལས་ཁག་ཡོད་འདུག་གསུངས། ཐག་རིང་པོ་ནས་ཡོང་བ་རེད། ཨ་ནི་དཀའ་ལས་ཁག་ཡོད་ཀྱི་རེད། ཁྱོད་དཀའ་ལས་ཁག་ཡོད་ཀྱི་རེད། དེ་རིང་ཁྱེད་རང་གི་ཡི་དམ་ལྷ་ཡང་འདིར་བྱོན་ཤག་ཕྱག་འཚོལ་ཞིག་གསུངས་པ་རེད། སློབ་དཔོན་རིན་པོ་ཆེ་གིས་ང་ལྷ་ལ་ཕྱག་འཚལ་གྱི་མེད། ཕྱག་བླ་མ་ལ་འཚལ་གྱི་ཡིན་ཟེར་བྱས་ལྷ་ལ་མ་འཚལ་བྱས་མཁའ་འགྲོ་གསང་བ་ཡེ་ཤེས་ལ་ཕྱག་འཚལ་རེད། ད་ཁྱོད་ཆོས་ཤེས་ཞུ་སྟངས་ཤེས་ཀྱི་འདུག་གསུངས་པ་རེད། སློབ་དཔོན་རིན་པོ་ཆེ་ཁོ་རང་གི་ཞལ་ནས་བཅུག་མ་མིང་བཞག་པ་རེད། And then she immediately took Guru Padmasambhava and swallowed him. ཕྱག་འཚལ་ཞིག་གི་ཞལ་ནས་བཅུག་ནས་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་ལ་བཞག་ནས་དབང་ཅིག་གནང་བཞག་པ་རེད། མགྲིན་པ་ཁ་ཐུག་ལ། སྙིང་ག་ཆོས་ཀྱི་འཁོར་ལོའི་དབུས་སུ་བཞག་ནས་གཞལ་ཡས་ཁང་བྱས་ནས་དབང་ཅིག་གནང་བཞག་པ་རེད། ལྟེ་བ་སྤྲུལ་པའི་འཁོར་ལོ་ལ་བཞག་ནས་དབང་ཅིག་གནང་བཞག་པ་རེད། And one more initiation in the navel chakra. མིད་པའི་སྐོར་དུ་སློབ་དཔོན་རིན་པོ་ཆེ་སྐུ་གཟུགས་མི་བྱས་ནས་པའི་སུ་འདྲས་བྱས་ནས་མིད་པ་ད་མ་རེད་དེ། ཕྱག་གིས་ཡར་འདུག་སེ་ཡར་ལེན་པའི་སྐོར་དུ་ཡིན་གྱི་རེད། སློབ་དཔོན་རིན་པོ་ཆེ་ཡི་གེ་ཧཱུྃ་ཞིག་ལ་གྱུར་ནས་ཧཱུྃ་དེ་མིད་དོ། དེ་ནས་གསང་གནས་ནས་མར་བཏོན་ནས་དེ་བཞག་པ་རེད། དེ་ནས་ཆོས་མང་པོ་གསུངས་ཡོད་རེད་སློབ་དཔོན་རིན་པོ་ཆེ་ལ། And then gave many teachings, many teachings of Tantra to him. རྗེས་མ་རྗེས་མ་སློབ་དཔོན་རིན་པོ་ཆེ་རྒྱ་གར་ལ་ཚུར་ཕེབས་ཡོང་གྲབས་བྱས་དུས་ད་འབྲུག་ཆེན་རྫོང་སྡེ་གི་ཆོས་སྒྲུབ་དེ་ཡིན་གྱི་རེད། ཕལ་ཆེར་ཚེ་དབང་ཅིག་གནང་ཡོད་རེད། ཚེ་དབང་ལོ། རེད། ཚེ་དབང། ཚེ་དབང་དེ་ལ་ཚེ་དཔག་མེད་ཀྱི་ཚེ་དབང་འཆི་མེད་རྡོ་རྗེ་སྲོག་ཤིང་ཡིན་པ་ཡོད་ཙང་འཆི་མེད་རྡོ་རྗེ་སྲོག་ཤིང་ཟེར་མཁན་ཅིག་འཆི་མེད་སྲོག་གི་ཀ་བ་ཟེར་མཁན་ཅིག་གཉིས་ཡོད་རེད། ད་འཆི་མེད་རྡོ་རྗེ་སྲོག་ཤིང་ཡིན་པ་ཡོད་དེ་སློབ་དཔོན་རིན་པོ་ཆེ་ལ་གནང་། དེ་ནས་ཚུར་སློབ་དཔོན་རིན་པོ་ཆེ་དེ་འདྲའི་གི་མཛད་པ་ཁྲིད་ལ་བླ་མ་ལ་ཕྱག་འཚལ་ཡག་དེ་ག་རྟེན་འབྲེལ་བྱུང་ནས་བོད་ལ་ཕེབས། བོད་ལ་ཆོས་རྩ་ནས་དར་ཡོད་མ་རེད། ཁག་པོ་ཡོད་རེད། འདྲེ་མང་པོ་ཚོགས་ནས་ཆོས་དར་བཅུག་གི་ཡོད་མ་རེད། ཁོང་སློབ་དཔོན་བོད་ལ་ཕེབས་ནས་ལྷ་འདྲེ་ཐམས་ཅད་དམ་ལ་བཏགས། དཔལ་རྗེ་འབངས་25ལ་སོགས་པ་གྲུབ་ཐོབ་མང་པོ་བྱུང་། ཆོས་ཀྱི་འགོ་དེ་བཙུགས་ནས་བོད་ཀྱི་ས་ཆ་གང་ག་ལྷ་འདྲེ་གི་གནོད་པ་མེད་པ་བསྟན་པ་དར་ཡག་གི་བྱིན་གྱིས་བརླབས་བྱས་ནས་རྒྱ་གར་ལ་ཕར་ཕེབས་པ་རེད། དེ་འདྲའི་གི་ལོ་རྒྱུས་བཤད་དགོས་ཡག་དེ་བླ་མའི་རྣལ་འབྱོར་འདི་གི་ཟབ་གནད་དེ་ཤེས་དགོས་ཀྱི་ཡོད་དང་། དེ་ཡིན་ཙང་ཏོག་ཙམ་ཧ་གོ་ཨ་ཡོང་ས་ངས་གཏམ་རྒྱུད་བཤད་གི་འདུག་ད། འདི་ར་བ། ལྷོ་བྲག་གྲུབ་ཆེན་མར་པ་གི་སློབ་མ་མི་ལ་རས་པ་རེད། མི་ལ་རས་པ་སྟོད་གུང་ཐང་ལ་འཁྲུངས་པ་རེད། འཁྲུངས་ནས། ཨ་ནི། ཕར་བྱས་ཚུར་བྱས་རྐྱེན་འདྲ་པོ་ཅིག་དང་། དེ་བྱས་ནས། མཇུག་མ་ཆོས་མ་བྱས་གོང་ནས་མཐུ་ལབ་ནས་མཐུ་བརྒྱབ་ནས་མི་35་ཉི་མ་གཅིག་ལ་བསད་པ་རེད། དེ་འདྲ་གི་སྡིག་པ་བྱས་ནས་པས་ཨ་ནི་འགྱོད་པ་སྐྱེས། མཇུག་མ་ལྷོ་བྲག་མར་པའི་ཞབས་ལ་གཏུགས། མར་པ་གིས་ཡང་ཨེ་སྡུག་པོ་གཏོང་ནས་ཆོས་མ་གསུངས་པ་བྱས་ཉེས་རྡུང་གཏོང་ཨ་བོ་རྒྱབ་བཅུག་ས་ལས་རྡོ་ལས་གཏོང་ནས་ཕར་ཆོས་ཐོག་ཚར་གཉིས་ཕེབས་དགོས་བྱུང་བ་རེད་འདུག་ནས། མི་ལ་རས་པ་གཡོག་པོ་རྒྱུག་མར་པའི་ཞབས་ཕྱི་ཞུ་བསྡད་དུས་ལས་ཀ་སྡུག་ལས་ཀའི་མི་གཅིག་གཅིག་པོ་ལ་ཡ་ཁང་པ་ཐོག་སུ་བས་མང་པོ་ཡོད་པ་ཚ་ཁང་པ་ཡར་རྒྱག་མར་བཤིག་ཡང་ཡར་རྒྱག་མར་བཤིག་རེད་མི་འདུག་ཟེར་ནས་རྡོ་ཨོ་ཆི་ལ་ཆི་སྒལ་པ་སྒལ་མ་བཏོན་ནས་གཡོག་པོ་བསྐུལ་ད་ནོར་འགྲིག་མི་འདུག་ཟེར་རྡུང་གི་རེད། ད་བར་མི་ལ་རས་པ། པས་སྐད་ཆ་སྙན་པོ་བཅས་གསུང་གི་ཡོད་མ་རེད། ཨ་ནི་ཉི་མ་གཅིག་ཆོས་ཐོག་བཅར་སོང་། ཨ་ནི་ཡོང་བདག་མེད་མ་གི་འོ་ད་ལྟ་རང་། མི་ལ་རས་པ་ལ་ཐོས་པ་དགའ་ས་ཐོས་པ་དགའ་བསྡད་མི་འདུག་ཁྱོད་རང་བློ་བདེ་པོ་བྱས་བསྡད་རོགས་གྱིས། ཁྱོད་རས་ཕ་བསད་མཁན་གྱི་དགྲ་འདྲ་པོ་དེའི་བྱས་པ་རེད། མི་འདུག་གས་ཟེར། ད་མི་འདུག་བསྡད་འགྲོ་ཚར་ཤག་ཟེར། Then Marpa asked, "Is it sure that he's gone?" ཨ་ནི་ལམ་སང་ན་བཟའ་གི་ཡ་དབུ་ཐོང་བཅོས་ནས་ངས་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་སྲུང་མ་ངའི་བུ་ཐོས་པ་དགའ་ད་ལྟ་ཉིད་དུ་ཁུག་ཤོག་ཟེར་ནས་པས་སྨོན་ལམ་བསྐྱོན་ཆོས་སྐྱོང་ཚོ་ལ་བསྐུལ་ནས་པས་ཞེ་དྲག་ཐུགས་ཁྲེལ་གནང་བ་རེད། In meditation. མི་ལ་རས་པ་ཆོས་ཐོག་འགྲོ་ནས་ལ་གཅིག་ཁ་ལ་ཡ་ཉི་མ་གཅིག་ཇ་འཐུང་རན་ནས་ཇ་བསྐོལ་བ་རེད། ཁོ་ར་ཇ་གཅིག་བསྐོལ་ཁ་ལག་ཅིག་བཟོ་ལམ་ཁ་ལ། So Milarepa was on a pass at that time, so crossing a pass, and he stopped for a little while and just preparing a tea. ནི་ཇ་དེ་འཐུང་། རྩམ་པ་ཅིག་ཟ་རྒྱུ་ཡོད་ཁེ་ཡོད་རེད། ད་ཡིན་མ་ཨ་མ་གི་བསྐུལ་ཡོད་ཡོང་བདག་མེད་མ་གི། བྱས་ཙང་དེ་ཟ་བསྡད་དེ་མ་བསྡད་ཚར་དུས་གང་གཏོང་ཆ་ཡོད་རོ། མི་མང་པོ་ཅིག་འགྲོ་ལེ་ཡ་ད་ངས་ད་སུ་སླེབས་འོང་ཡིན་ན་བསམ། མི་མང་པོ་ཅིག་རྗེས་ཡོད་རེད་རྐང་རྗེས། སུ་གཅིག་ཡོང་ཉན་མེད་པ་ལ་མི་མང་པོ་ཅིག་ལས་ཤ་ག་རེ་ཡིན་འགྲོ་བསམ་དྲན་ནས་ཨ་ནི་ཁོ་ར་ཤིང་སྒྲུག་ག་འགྲོ། ཐབ་དུ་བཙུགས་ག་དུ་ཚུར་འགྲོ་ཕར་འགྲོ་ཆུ་ལེན་ག་འགྲོ་གང་ག་ཁོ་རང་གི་རྐང་རྗེས་རེད། ཚུར་ལོག་ཡོང་དུས་དེ་ནས་ཨ་མ་ཡོང་བདག་མེད་མ་ཡ་ད་ཁོ་སླེབས་འོང་སྟབས་ཡ་བླ་མས་ཐུགས་ཁྲེལ་ཞེ་དྲག་གནང་སོང་། ད་བླ་མ་ཐུགས་མཉེས་ཀྱི་རེད་བསམ་ཡར་འགྲོ། བླ་མ་ལ་ཡ་ད་ཁྱོད་རང་གི་བུ་ཐོས་པ་དགའ་དེ་སླེབས་བྱུང་བྱས་པ་རེད། ཨ་ནི་བླ་མས་འགྲིག་ག་མ་སོང་བ་བྱས་ཁོ་ཡོང་བཅུག་མི་དགོས། ཁོ་འགྲོ་ས་ཡོད་ན་འགྲོ་བཅུག་ཞུ། ག་པར་འགྲོ་ན་བཏང་ཤོག་ཟེར་ཡང་། བླ་མའི་སྐུ་མདུན་ལ་དབང་གནང་དུས་ལ་དབང་ཞུ་མཁན་མི་ལྔ་དྲུག་དྲུག་བདུན་བརྒྱད་དགུ་ཉི་ཤུ་སུམ་ཅུ་འདྲ་པོ་ག་དུས་ཡོད་དབང་ཅིག་གནང་དུས། མི་ལ་རས་པ་དབང་གྲལ་བསྒུགས་ཏེ་བསྡད་འགྲོ་བ་རེད། གཞན་མ་ཚོ་ལ་སྐད་གསུང་གི་མ་རེད། ལམ་སང་ཐོས་པ་དགའ་ཁྱོད་རང་ལ་དབང་ཡོན་ག་རེ་ཡོད་ཡག་ཁྱེར་ཤོག་ཟེར། ཕུལ་ཡ་ཡོད་མ་རེད་བ། དབང་ཡོན་མེད་ནི་བསྡད་ཀྱི་མི་ཤོག་རྒྱུགས་སོང་པིག་ཤ་ད་པ་རེ་ཤི་པིག་ཤ་གི་རེད། ལོ་མང་པོ་དཀའ་ལས་བརྒྱབ་ད་དུང་ཆོས་རྩ་ནས་གསུང་རོགས་མི་བྱེད་ཙང་ཡོང་བདག་མེད་མ་བུད་མེད་སེམས་ཆུང་ཆུང་བསམ་པ་བཟང་བོ་རེད། ཨ་ཁ་ས་ད་ཐབས་སྤྲད་ནས་ཡོང་བདག་མེད་མ་ཁོ་གཉིས་ཁ་འདུས་བྱས་ནས་མི་ལ་རས་པ་ཡི་གེ་བཟོ། ནཱ་རོ་པའི་ཐུགས་དམ་པདྨ་རཱ་ག་ཟེར་མཁན་བླ་མའི་པའི་ཡོད་དུ་མེད་དུ་གི་རྗེ་བཙུན་བོད་གྲུབ་ཆེན་ནཱ་རོ་པའི་རུས་རྒྱན་དང་ཐུགས་དམ་པདྨ་རཱ་ག་ཅིག་ཡོད་རེད། འོ་དེ་པདྨ་རཱ་ག་དེ་བསྐུར། རུས་རྒྱན་དེ་མཇུག་མ་སྤྲད་དགོས་ཟེར་བྱས། ཁྱོད་རང་ཁོ་ལ་ཆོས་ཟབ་པོ་བཤད་ཤོག་ཟེར་ནས་ཁོ་རང་གི་སློབ་མ་བླ་མ་རྔོག་པ་ཆོས་ཀྱི་རྡོ་རྗེ་ཟེར་མཁན་ཅིག་ཡོད་རེད། དེའི་རྩ་ལ་མར་ཡི་གེ་བཏང་། ཨ་ནི་ཆོས་ཐོག་བཏང་བཞག་པ་རེད་ཨ་མས། པདྨ་རཱ་ག་དེ་བསྐུར། བསྐུར། ལགས་སོ། ནཱ་རོ་པས་དེ་རིང་ཁྱོད་རང་ཐུགས་དམ་པདྨ་རཱ་ག་དེ་ཁྱོད་ལ་ལག་རྟགས་ཡོད། ཁྱོད་རང་ངའི་བུ་ཐོས་པ་དགའ་དེ་ལ་པའི་དབང་ཟབ་རིང་ཟབ་ཚད་ཆོས་ཟབ་རིང་ཟབ་ཚད་བཤད་སྒོམ་རྒྱབ་བཅུག་ཤོག་གསུངས་ནས། ཡི་གེ་རྫུན་མ་བཟོས་ནས། ཡི་གེ་རྫུན་མ་བཟོས་ནས། So རྔོག་ག་རེ་ག་རེ་སོ། རྔོག་པ་ཆོས་ཀྱི་རྡོ་རྗེ། རྔོག་པ་ཆོས་ཀྱི་རྡོ་རྗེ། Then it is བླ་མ་རྔོག་པ་ལ་ཚ་ཡི་གེ་འབྱོར་ཚ་བླ་མ་རྔོག་པས་མི། མར་པའི་ཡི་གེ་ཡིན་ཤག་བྱས་ལམ་སང་དབང་གནང་། གདམས་ངག་བཤད་སྒོམ་རྒྱབ་ལུགས་བསླབ་མཚམས་ཁང་གཅིག་ནང་ལ་ཕར་བཞག་སྒོམ་རྒྱབ་བཅུག་པ་རེད། ད་ཡང་བདག་མེད་མས་ཡང་མར་པ་ལ་ཡང་ཞུ་བ་རེད་ཞོགས་ཀས་གཅིག་ལ། འོ་ད་ཡང་ཁྱོད་རང་བུ་དགྲ་དེ་འགྲོ་ཚར་ཤག་ཁྱོད་རང་སྐྱིད་པོ་བྱས་སྡོད་བཞུགས་ཆོག་ག་ཟེར། ཡང་མར་པ་གིས་པའི་སྐུ་གཟན་དབུ་ཐུང་ནས་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ངའི་བུ་ཐོས་པ་དགའ་ཁུག་ཤོག་གསུངས་ཡང་པས་ཚུར་བཀུག་ཤོག་ཟེར་ཐུགས་སྨོན་གནང་གི་ཡོད་རེད། ཐོས་པ་དགའ། སྤྱན་ཆབ་བསིལ། And also he shed tears. ད་ངའི་བུ་དེ་ཏོག་ཙམ་ཡོང་བ་མི་འདུག་ད་དེར་ཏོག་ཙམ་སླེབས་ས་མ་རེད་ཨ་ཁ་གསུངས་ནས་ཐུགས་སྨོན་ཐུགས་ཁྲེལ་གནང་གི། དེ་ཡོང་གི་མ་རེད་བ། ཨ་མས་ཡི་གེ་བཟོ་ནས་བླ་མ་ཅི་ཚར་རྫོང་བཞག་ཚར་རེད་མེད་མི་གི་དགོངས་འཆར་དེ་ཡོད་རེད། དེ་ནས་ཡོང་བདག་མེད་ཡ་མཚན་བླ་མ་འདི་ག་ཡིན་འགྲོ། ཡོད་དུས་ནི་རྡུང་པའི་ཤ་སྟག་རྡུང་སྡུག་པ་ཤ་སྟག་བྱས། ད་འགྲོ་དུས་ནི་རྟ་པ་རེ་ཞིག་ཡང་ཁོ་རའི་སྨོན་ལམ་བརྒྱབ། ད་དེ་རིང་ཅི་ད་མིག་ཆུ་ཅི་ད་གཏོང་གང་ཡིན་འདུག་ད་བུ་དེ་ཡར་སླེབས་འོང་ནས་ཡང་ཡི་ག་འདྲའི་འདྲ་བྱས་ཡོང་བསམ། ད་ངས་དེང་བྱས་ཡར་ཤོག་ཡོད་མ་སོང་། ད་མི་ལ་རས་པ་མི་གའི་སྒོམ་བརྒྱབ་ན་རྟོགས་པ་རྒྱུད་ལ་རྩ་ནས་མ་སྐྱེས་པ་རེད། དེ་ནི་མི་ལ་རས་པ་སྒོམ་བརྒྱབ་ནས་རྟོགས་པ་རྒྱུད་ལ་མ་སྐྱེས་ག་གེ་ཕན་མ་ཐོགས། ད་བླ་མ་རྔོག་པ་ཆོས་ཀྱི་རྡོ་རྗེ་འུ་ཐུག་ད་ངས་ཁྱོད་ལ་བའི་དབང་ཟབ་རིང་ཟབ་ཚད་གནང་། ཆོས་ཟབ་རིང་ཟབ་ཚད་བཤད་པ་ཡིན། ད་ཁྱོད་རྩ་ནས་གོ་རྒྱུ་ཚོར་རྒྱུ་མེད་ཡ་དེ་བླ་མའི་བཀའ་མ་གྲོལ་བ་ནི་ཡིན་མདོག་མེད་ཡི་གེ་ཁེལ་གྱི་འདུག་ག་ཟེར་བྱས་པ་རེད། དེ་ནི་མི་ལ་རས་པ་གིས་དྲང་པོ་བཤད་པ་རེད། བླ་མའི་བཀའ་གྲོལ་མ་སོང་སྟེ་ཡུམ་བདག་མེད་མ་ང་གཉིས་ཡི་གེ་རྫུན་མ་བཟོས་ནས་དེ་འདྲ་ཁེལ་ཡོང་བ་ཡིན། དེ་ནི་བླ་མ་རྔོག་པ་ཆོས་རྡོ་རྗེ་ཐུགས་ཞེ་དྲག་ཕམ། ད་ང་གཉིས་རྩ་ནས་མ་འགྲིག་པར་ཁྱེད་རང་སྒོམ་རྒྱག་དགོས་མ་རེད། ད་སང་ཉིན་ང་གཉིས་ཡར་འགྲོ་ཟེར་བླ་མའི་སྐུ་མདུན། བླ་མ་རྔོག་པ་ཆོས་ཀྱི་རྡོ་རྗེ་ཁོ་རང་ལ་ཡོད་ཡག་བ་ཕྱུགས་ར་ལུག་རྒྱུ་ནོར་ཟོག་གསུམ་གང་ག་བསྡུ་གསོག་བརྒྱབ་ནས་གཡག་གཡོག་ཚོ་མི་ལ་རྩེ་སྒལ་པ་ལ་ཁུར་བཅུག་བླ་མ་ལ་ཡར་ཕུལ་ཡག་ཁ་རྗེ་དབང་ཐང་ཡར་དུས་ཁང་པ་སྟོང་པ་བཟོ་ནས་ཨ་ནི་ཐོས་པ་དགའ་དང་མཉམ་དུ་ཡར་བཅར་རེ་རེད། ཐག་རིང་ཟེར་རེད་མི་འདུག་རྔོག་པ་ཆོས་རྡོར་གྱིས་ར་གཅིག་རྐང་པ་ཆག་ནས་འགྲོ་ཐུབ་མཁན་མ་ཐུབ་མཁན་ཅིག་ཡོད། ར་དེ་བཞག་པ་རེད། ར་རྐང་ཆག་དེ་བཞག་ཡས་མ་གང་ག་ཡར་ཁྱེར། ད་ལམ་ཁ་སྐུ་ཞེ་དྲག་མཉེས། ར་ལུག་དེད་རྒྱུ་ཡོད་རེད། ཅ་ལག་འཁྱེར་རྒྱུ་ཡོད་རེད། ནང་མི་གང་ག་ཁྲིད་ཡོད་རེད། སྐུ་མཉེས་ཙང་ཡང་མི་ལ་རས་པ་ལ་ཡ་ཁྱེད་རང་ཡར་འགྲོ། ཡུམ་བདག་མེད་མ་རྩ་ལ་འགྲོ་ནས་ཆང་ཞིག་སྤྲད་རོགས་གྱིས་ཁྱེར་ཤོག་ང་ཁ་སྐོམ་གི་འདུག་ཆང་ལེན་ག་གཏོང་བ་རེད། དེ་ནས་ཨ་མ་བདག་མེད་མ་པའི་དགའ་ཐག་གིས་ཆོད་ནས་ད་ལྟ་བླ་མ་ལ་ཞུ་ནས་ཡག་པོ་ཡོང་གི་ཐུགས་མཉེས་ཀྱི་རེད་བསམ་ཡ། བླ་མ་སྐུ་མདུན་འགྲོ་བ་ད་བླ་མ་རྔོག་པ་ཆོས་རྡོ་རྗེ་གིས་ར་མ་རྐང་ཆག་ཅིག་མ་གཏོགས་པའི་ར་ལུག་ནོར་ལོངས་སྤྱོད་གང་ག་ཡར་ཕུལ་རྒྱུ་ཁྱེར་ནས་ལམ་ཁ་སྐུ་མཉེས་བཞག་ཟེར་གྱི་འདུག་ཐོས་པ་དགའ་སླེབས་བྱུང་། ཆང་ཅིག་བཅས་ཁྱེར་ཟེར་གྱི་འདུག་ཆང་བསྐུར་བཞག་པས་འགྲིག་གི་མ་རེད་བ། ང་རང་བསུ་ག་འགྲོ་གི་ཡིན། འགྲོ་ནས་དགའ་རྒྱུ་མ་རེད་པས་ཟེར་བྱས། ཡུམ་བདག་མེད་མའི་ཐུགས་ལ་དེ་ནི་བླ་མ་ཞེ་དྲག་དགའ་ནས་འོ་ད་ཁྱེད་རང་འགྲོ་ཤོག་ཆང་ཁྱེར་འགྲོ་ཤོག་གསུང་གི་རེད་བསམ། གསུང་རོགས་ག་བྱས། དེ་ཞུ་བ་ད་ག་བླ་མ་གོང་མ་གིས་སྤྱན་སྤུ་རག་ཙིག་ཟིན་ཨ། ཁོ་ག་རེ་བྱེད་ག་ཡོང་པ་རེད། ཁོ་འགྲོ་ས་ཡོད་ན་འགྲོ་བ་རེད། བླ་མ་རྔོག་པ་རྡོ་རྗེ་ལ། ང་རྒྱུ་ནོར་ལོངས་སྤྱོད་དགོས་ཡ་མེད། བསུ་དགོས་ཡ་ག་རེ་རེད། ང་གསེར་ཁྱེར་ནས་རྒྱ་གར་ལུང་པ་ལ་ཆོས་བཙལ་འགྲོ་དུས་ཚུར་ཡོང་དུས་ཁྱོད་ཚོ་སུ་ཡིས་ང་བསུ་བཞག་ཡོད། བསུ་མཁན་བྱིའུ་རྐང་ཆག་ཅིག་མེད། ད་རིང་ཁོ་ང་ལོ་ཙཱ་བ་ཆེན་པོ་ཅིག་གིས་ཁོ་རྔོག་པ་ཆོས་རྡོར་བསུ་དགོས་ཡ་ག་རེ་རེད། བསུ་མི་ཐུབ་མ་རྒྱུགས་ཟེར་ལབ་སོང་། ད་མ་རེད་བ། དེ་མི་ཚང་ནང་གི་ད་འདི་རེད་བ། ཕ་རྒན་འདྲ་དེ་རེད་བ། ཡུམ་བདག་མེད་མ་ཁོ་རང་གི་གསང་ཡུམ་རེད། བྱས་ཙང་ཡུམ་གྱི་མི་ཚང་གཅིག་པ་ཡིན་ཙང་ད་བླ་མས་ག་རེ་གསུངས་ནས་གསུངས། ད་ཅིག་བསུ་མ་འགྲོ་རེད་གི་མ་རེད་བསམ་ནས། ཆང་ཁྱེར་ཁོ་རང་གིས་ཁྱེར་ཅིག་མཆོད་ཡག་རེད་པ་དེ་འདྲའི་ཁ་ཏོག་རེད་པ་ཁྱེར་མི་ལ་རས་པ་ལ་ཁུར་བཅུག་ཁོ་རང་སྙིང་རྗེ་མ་བླ་མ་ཆོས་པ་རྡོ་རྗེ་བསུ་ག་འགྲོ། བསུས་ནས་ཡར་ཡོང་སྟེ་ཨ་ནི་སྐུ་མདུན་བཅར་རེ་རེད། ཨ་ནི་ཡར་ཕེབས་ཡོང་། དེ་ནས་ར་ལུག་ཟོག་སེམས་ཅན་ཚོ་ཕྱི་ལོགས་ར་སྐོར་ནང་བཀག་ཅ་ལག་འཁྱེར་རྒྱུ་ཡོད་པ་ཚོ་ཡར་ཐོག་ཁ་དེར་བཞག་ཨ་ནི་ཁ་བཏགས་ཁྱེར་ཡར་བཅར་ཕྱག་འཚལ། ད་ངས་མི་ལ་ཐོས་པ་དགའ་ང་རས་ཉག་ཆོས་བཤད་དབང་བསྐུར། ཡུམ་བདག་མེད་མ་ཁོ་རང་གཉིས་ཀྱིས་ཡི་གེ་རྫུན་མ་ཁྱེར་ནས་ང་ཧ་མ་གོ་བ་དེ་འདྲ་བྱུང་སོང་། དགོངས་པ་མ་ཚོམ་རོགས། ད་ང་རས་ཁ་རྗེ་དབང་ཐང་ར་མ་རྐང་ཆག་ཅིག་འགྲོ་ཐུབ་ཀྱི་མི་འདུག་དེ་མ་གཏོགས་པ་ཅིག་གིས་ད་ར་ལུག་སེམས་ཅན་གང་ག་ཡར་འདས་ཡོད་ཕུལ་གྱི་ཡིན། དེ་བཞེས་རོགས་གནང་བྱས་པ་རེད། དེ་ནི་ཁྱོད་ར་མ་རྐང་ཆག་ཅིག་བཞག་ཡོད་ན་ཁྱོད་ར་ལེན་ག་འགྲོ་ཤོག་ཡ་ཁྱེར་སོང་། So བླ་མ་རྔོག་པ་ཁོ་རང་འགྲོ་ར་མ་རྐང་ཆག་སྒལ་པ་ལ་ཁུར་ནས་ཡར་ལེན་བཅུག་པ་རེད། ད་བླ་མ་རྔོག་པ་ཆོས་རྡོར་གྱིས་ཞུ་ནས་ཡང་བཀའ་དབང་ཅིག་གནང་གི་ཡོད་རེད། དེ་ཆོས་ཅིག་གསུང་གི་ཡོད་རེད། མི་ལ་རས་པ་དབང་ཡོན་ཁྱེར་ཤོག་ཤ་སྟག་གསུངས་ཙང་ད་དབང་ཡོན་ཅིག་ཕུལ་རྒྱུ་དགོས་ཀྱི་རེད་བསམ་གལ་ཡོད་མ་རེད། ཡུམ་བདག་མེད་མ་ཁོ་རང་སྔན་མ་མི་ཚང་ཆེན་པོའི་བུ་མོ་རེད། མར་པ་ཚ་ལ་ཚུར་མནའ་མ་ཡོང་དུས། མི་ཚང་ཕ་རྒན་གྱིས་ཁོ་རའི་ཕ་གིས་མར་པ་པའི་ཀུན་སློང་ཚ་པོ་ཡོད་རེད། ཁྱོད་རང་པའི་མི་ཚེ་ཆོས་ཨ་ཡོང་པི་བ་ལ་སོགས་པ་བྱུང་ན་ཟ་སྟན་འཐུང་སྟན་ཡིན་ཟེར། གཡུ་ཡག་པོ་ཞེ་པོ་ཅིག་ནོར་རིགས་འདྲ་པོ་གཡུ་ཅིག་དེ་ཁྱེད་རང་གི་རྫོང་མེད་ལ་མར་པ་ལ་མ་བསྟན་ཁྱོད་རའི་སྦས་སྡོད་ཟེར་བྱས་ཀྱི་སྤྲད་ཡོད་རེད། ད་བདག་མེད་མ་གིས་མི་ལ་ཐོས་པ་དགའ་ལ་གཡུ་དེ་སྤྲད། ད་ང་གཡུ་དེ་བས་གང་མི་མཛད་ཀྱི་རྩ་ཆེན་པོ་རེད། ད་ཁྱོད་རང་རྟག་པར་རེ་ཞིག་བརྡུང་བསྡད་ཙང་ང་ཤ་ཚ། ད་རིང་དབང་ཡོན་ཁྱེར་ཤོག་ཟེར་གྱི་འདུག་ན་དབང་ཡོན་དེ་ཕུལ་ཤོག་ཟེར། གཡུ་དེ་མི་ལའི་ཨམ་ཕྲག་བླུགས་བསྡད་པ་རེད། So she དེ་ནས་ཡར་ཚོགས་ཡོང་དུས་མི་མང་པོ་ཡོད་མ་རེད། རྔོག་པ་ཁོ་བཅས་སུ་མ་གཏོགས་ཡོད་མ་རེད་བ། ཡར་ཚོགས་ཡོང་དུས་ནི་ཡ་ཐོས་པ་དགའ་ཁྱོད་ག་རེ་ཡིན་པ། དབང་ཡོན་ག་རེ་ཡོད། དབང་ཡོན་མེད་ན་མར་རྒྱུགས། དབང་ཡོན་ཡོད་ན་ཁྱེར་ཤོག་གསུངས། དེ་ནས་མི་ལ་ཡར་ལངས་ནས་གཡུ་དེ་བཏོན་ནས་ཕུལ་བ་རེད། གཡུ་ཡག་པོ་ཞེ་པོ་ཅིག་ཡོད་ཙང་བླ་མས་པས་མཐོང་མ་མྱོང་གཡུ་ཅིག་བྱུང་ཙང་ཧ་ལས་ནས། ཨ་ཡང་ཙི་ལོ་ཡག་གསུང་ཡག་མ་རྙེད། ཨ་ལི་གནས་སྐབས་ཅིག་ལ་དབང་ཡོན་ཁྱེར་ཤོག་ཟེར་མིས་ཕུལ་རེད་པ། གསུང་ཡག་མ་རྙེད་པ་དགོངས་པ་བཞེས་རེད། ཁྱོད་དུས་རྒྱུན་ཟ་ཡག་མེད་པ་ངལ་གསོ་དེ་དགོས་ཡག་གི་སྤྲང་པོ་ཡིན་པ། ཁྱོད་དེ་ག་ནས་རྙེད་བྱུང་སོང་། ཁྱོད་ག་ནས་བྱུང་བ་སོང་། ཨ་ནི་རྩད་གཅོད་པ་རེད། རྩད་གཅོད་པའི་སྒང་ལ་ཡུམ་བདག་མེད་མ་གིས་ལམ་སང་ཡར་རྒྱུགས་ནས། ད་ཐོ་ཡི་སི་ད་རིང་རིང་ལ་ཁོ་ལ་ད་རིང་དབང་གནང་རོགས་གནང་། གཡུ་དེ་ཁོ་རའི་མ་རེད། ང་རའི་ཡིན། ང་བས་ཆུང་ཆུང་སྐབས་ནང་ནས་ཡོང་དུས་ཕ་མས་ང་བརྐུས་བཞག་པ་རེད། ད་ཁྱེད་རང་གིས་ཁོ་བས་མ་གསོད་ཅེས་བརྡུངས་བསྡད་ཙང་ང་ཤ་ཚ་དྲགས་ནས་ངས་ཁོ་སྤྲད་དགོས་བྱུང་། བདག་མེད་མ་ལ་ཁྱོད་ཐོག་མར་མནའ་མ་ཡོང་དུས་ཁྱོད་རང་ང་ལ་བདག་པ་རེད། ཁྱོད་ང་ལ་བདག་ནས་ཁྱོད་གཡུ་ངའི་ཡིན་དགོས་བྱུང་། དེ་ང་རའི་ཅ་ལག་རེད་པ་ཟེར། ཁྱོད་ང་དེ་མ་སྤྲད་དགོས་གང་མི་ཟེར་རེད། ཡར་བཞེངས་མི་ལ་རས་པ་མགོ་དེ་ནས་བསྡུས། གན་རྐྱལ་ལོག་ནས་གཅིག་བརྡབས། ནང་ལོག་འགྲོ་ཁ་སྦུབ་ལོག་ནས་གཅིག་བརྡབས། ས་རུབ་པ་འགྲོ་གཅིག་བརྡབས་ན་མ། སྐས་འཛེག་རུང་ལ་མར་གཡུག་གཏོང་བ་དང་། So སྐས་འཛེག་རུང་གཡུག་ཚར་བས། ན་མ་གཡུག་ཚར་ཡིན། དེ་ནས་ཡུམ་བདག་མེད་མ་ཡང་མར་ཐོན་འགྲོ། མི་ལ་རས་པ་ཁོ་རང་དགུང་གྲངས་མི་གི་ངུས་བྱས་བསྡད། ཅི་བྱེད་འདི་བྱེད་མེད་བསྡད་པ་རེད། དེ་ནས་བླ་མས་དགོངས་པ་བཞེས་ནས་ཡ་ད་ད་རིང་ངས་དབང་གནང་དགོས་གསུངས། ད་རིང་ཐོས་པ་དགའ་ངས་དབང་ཞུ་མཁན་སློབ་མ་གཙོ་བོ་ཡིན། ཡ་སྐད་དང་སེམས་སྡུག་མི་དགོས་གསུངས། ངས་ཁྱོད་ལ་ད་ལྟ་དཀའ་ལས་ཆེན་པོ་གཅིག་གི་ཁ་ཤས་རྒྱག་བཅུག་དགོས་ཡོད་གསུངས་པ་རེད་ད། དེ་བྱུང་མ་སོང་ཟེར་ད། ཡུམ་བདག་མེད་མ་སེམས་ཆུང་བ་གཅིག་བྱས། ཨ་ནི་ད་དེ་རིང་བཞག་ན་མ་གཏོགས་ཡོང་མི་འདུག་གསུངས། ངས་ཁྱོད་གཡོག་རྒྱུག་བཅུག་ཡ་ཡིན་ན་ཁ་ལག་སྤྲད། གཡོག་པོ་རྒྱུག་ལས་བཅུག་ཁང་པ་ཡར་རྒྱག་མར་ཤེས་གི་མ་རེད། དང་པོ་ཉིད་ཡག་པོ་ཅིག་རྒྱག་བཅུག་གི་རེད། ཁྱོད་རང་སྡིག་པ་སྦྱང་ཡག་གི་ཐབས་ལ་བྱས་པས་ང་ལ་དགོས་ཡ་མེད། ད་གཡུ་དེ་ཡང་ང་ལ་དགོས་ཡ་མེད། ཁྱོད་རང་ད་དུང་དཀའ་ལས་གཅིག་གཉིས་རྒྱག་གི་ནི་ཡག་པོ་ཅིག་ཡོང་བ་ཡོད་དེ། ང་བདག་མེད་མ་སེམས་ཆུང་། ད་ད་ག་ཚོད་བཞག་ན་མ་གཏོགས་ཁྱོད་རང་གཉིས་ཀྱིས་ཆོག་ས་མ་རེད། དེ་ནས་དབང་གནང་། དབང་གྲོལ་ཚར་སོང་དུས། བླ་མ་དངོས་པོ་རྡོ་རྗེ་ལ་ར་ལུག་སེམས་ཅན་ཁ་སང་ཕུལ་ཡག་གང་ཡིན་པ་དེ་མར་ཁུར་སོང་ཟེར། ཁྱོད་རང་ར་མ་རྐང་ཆག་ལེན་བཅུག་དགོས་ཡ་དེ་ཁྱོད་རང་སྡིག་པ་སྦྱང་ཡ་ཚོགས་བསགས་ཡག་གི་དོན་དག་ཡིན། ང་ལ་དགོས་ཡ་མེད། ད་མར་འགྲོ་དུས་ར་མ་རྐང་ཆག་སྒལ་པར་ཁུར་འཇུག་སོང་། ཨ་ནི། མི་ལ་རས་པ་ལ་ཆོས་གསུངས་གདམས་ངག་གནང་ཡག་ཐག་ཆོད་གནང་ཡོད་རེད། གནང་ནས་མཇུག་མ་མི་ལ་རས་པ་ཐོག་མ་དང་མར་པ་མཇལ་ཁར་འགྲོ་དུས་སུ། འབུལ་ཡག་ག་ཡེ་མེད་ཙང་མི་ཚང་གཅིག་གི་གཡོག་པོ་རྒྱུགས་ནས་དེའི་རིན་པ་གི་ཉོས་བཞག་པའི་ཟངས་གཅིག་ཕུལ་རེད། ལྟོ་ཆས་བསྐོལ་ཡག་ཟངས་ཀྱི་གདུང་བཞག་འདི། ཟངས་སྟོང་པ་ཕུལ་བཞག་པ་རེད། ནང་ལོགས་བླུག་ཡག་མེད་ནས། ཨ་ནི་མར་པ་ཡར་བཞེངས་ནས། ཟངས་དེ་ལ་རྒྱབ་ཁ་ཞུས་ནས་ཚར་གསུམ་ཞུས། སྐད་པའི་པ་ར་ཟངས་སྐད་བརྡུངས་ནས་སྐད་རྒྱག་གི་རེད་བ། རྒྱབ་ཁ་ཚར་གསུམ་ཞུས། མཆོད་མེ་གདུང་རེ་བཙུགས་ནས་མར་ཁུ་བླུགས་ནས་ཨ་ནི་ཡ་གི་ཆུ་ཁང་ལ་མཆོད་མེ་བཀར་ནས་བཞག་གི་ཡོད་རེད། མི་ལ་རས་པ་སྟོད་ནས་མར་ཕེབས་ནས་ཆོས་འབྱུང་སྒང་ལ། མར་པ་རྩ་ལ་ཕེབས་ཡོང་དུས། མར་པ་གིས་མཁྱེན་གྱི་ཡོད་རེད། སྐལ་ལྡན་གྱི་གདུལ་བྱ་ཅིག་ཡོང་གི་ཡོད་པ། བསྟན་པ་འཛིན་མཁན་ཅིག་ཡོང་གི་ཡོད་པ་དེ་མཁྱེན་གྱི་ཡོད་རེད། བྱས་ཙང་བསུ་ག་འགྲོ་བ་ལ་ཆོས་ཞུ་མཁན་ཕར་བསུ་བའི་སྲོལ་མེད་ཙང་། དོན་དུ་ཡང་སྙིང་ཁོང་གིས་པའི་ཆོས་ཀྱི་རྒྱལ་སྲས་སྒྱུ་མ་པའི་བསྟན་པའི་བདག་པོ་འདྲ་པོ་ཡོང་རྒྱུ་ཡིན་པའི་གནད་དེ་མཁྱེན་ནས་བསུ་ག་ཡི་མ་ཡོང་པ་བྱས་མར་ཙེ་ལམ་ཁ་ཅིག་ལ་ཞིང་ལས་བྱས་ནས་བཞུགས་པ་རེད། དེ་ནས་མར་པས་ཡུམ་བདག་མེད་མ་ལ། དེ་རིང་ང་མོན་པ་རྒྱག་གར་འགྲོ་གི་ཡིན། ཆང་ཡང་མང་པོ་ཅིག་ཁྱེར་ཤོག་ཆང་འདོད་ལོ། འགྲུལ་པ་ལས་སླེབས་ཡག་ཁྱེར་ཤོག་ཆང་མང་ཙམ་ཅིག་ཁྱེར་ཤོག་མོན་པ་རྒྱག་འགྲོ་གི་ཡིན་གསུངས། ཨ་ནི་ཡུམ་བདག་མེད་མ་གིས་ཁྱེད་རང་བླ་མ་ཆེན་པོ་རེད། མོན་པ་རྒྱག་ནས་གང་ཡོང་ཟེར་བྱས་རེད། ང་བླ་མ་ཆེ་ནས་ཆུང་ནས་གྲོང་པའི་ཕ་རྒན་ཞིང་ལས་མ་རྒྱག་ག་རེ་བྱེད་དགོས་རེད་ཟེར་བྱས་ནས་བཀའ་བཀྱོན་གནང་བྱས་ཕེབས་པ་རེད། མོན་པ་རྒྱག་འགྲོ་རེད། ཞིང་ཁ་ཅིག་ལ་མོན་པ་རྒྱག་མོན་པ་ཕྱེད་ཀ་ཙམ་ཅིག་རྒྱག་ནས། ཨ་ནི་ཞེ་དྲག་རང་མ་འཇོན་པ་བྱས། ཆང་དེ་ཕྱེད་ཀ་འཐུང་། ཨ་ནི་ཕ་གི་ས་ནང་ལ་མར་བཅུག་ནས་བཞག་དབུ་ཞྭ་དེ་གི་དེ་བཀབ་ནས་བཞག་ཨ་མི་ནས་ལམ་ཁ་ཡོད་རེད། ཐག་རིང་དེ་དེ་ནས་ཡར་ཡོང་ངས་ཨ་མདོ་ལྟ་གི་ལྟ་གི་བཞུགས་བསྡད་པ་རེད། ཨ་ནི་དེ་འབྱོར་རེད་མི་ལ། And then Mila arrived there. འབྱོར་ཡོང་དུས་ཨ་ནི་མོན་པ་རྒྱག་མཁན་བླ་མ་ཧ་གོ་མ་གོ་བྱས་སྐད་ཆ་དྲིས་པ་རེད། ཨ་ནི་ཁྱེད་རང་ལ་ག་རེ་ཟ། མར་པ་ལོ་ཙཱ་བ་ཆོས་ཀྱི་རྒྱལ་པོ་བཞུགས་ས་དེ་ཁྱོད་ཧ་ཨ་གོ་ཟེར་བྱས་པ་རེད། ཨ་ནི་མར་པ་གིས་ཆོས་ཀྱི་རྒྱལ་པོ་མར་པ་ངས་ཧ་མ་གོ། མར་པ་ལོ་ཙཱ་ཟེར་མཁན་དེ་སྡོད་ས་ངས་བསྟན་ཆོག་ཁྱོད་རང་དེར་གཏུག་གི་ཡིན་པས་བྱས་པ་རེད། ང་དེར་གཏུག་གི་ཡོད། དེ་ནས་ཁྱོད་རང་ཨ་ལི་འོང་ན་མར་པ་ལོ་ཙཱ་བ་བསྡད་ས་ཁང་པ་ཡག་གི་རེད། དེར་ཤོག And he pointed to his house. སྔོན་ལ་ངས་ལས་ཀ་དེ་བྱེད། མོན་པ་དེ་རྒྱབ། ཞིང་ཁ་དེ་རྨོས། ཕ་གི་ཆང་ཡོད། དེ་ཡང་འཐུང་། ཨ་ནི་ཤོག་ཨ་བྱས་པ་རེད། དེ་ནས་ཁོང་དགའ་ནས་མར་པ་རྩད་ཆོད་བསམ་པས། མར་པ་རྩད་ཆོད་དགའ་ནས་མོན་པ་གང་ག་ཕར་ཞིང་པས་ཕར་རྨོས། ཆང་གང་ག་ཡང་འཐུང་བཞག་པ་རེད། འཐུང་། མར་པ་སྔོན་ལ་ཡར་ཕེབས། ཡ་གིར་བཞུགས། ད་མི་ལ་འབྱོར་ཡོང་གྲབས་བྱས་དུས་ཞལ་རས་ལ་ད་གི་ཞིང་ལས་བྱས་ཙང་ཐལ་ཡོད་རེད་པ་ས། ཨ་ཙི་པ་ཕྱི་ལ་གཏོང་འདུག་པ་ཕྱི་ནས་འདྲ་ཆགས་པོ་འདྲ་བོ་ཅིག་བཞུགས་བསྡད་ཡོད་རེད། དེ་ནས་མི་ལ་ཡར་ཡོང་མཇལ་ཁ་ཕྱིན་ནས་ ཡང་བསྐྱར་ཕྱག་འཚལ་གྲབས་བྱེད་དུས་ཨ་འདི་ཨ་ཡིན་དེ་ལྟ་གི་མ་གི་མི་གི་དེ་འདྲ་འདུག་བསམ། ཐང་ངེ་ཐིང་ངེ་བྱས་ཕྱག་འཚལ་ཁ་ལ་ཡག་པོ་མཇལ་བ་རེད། He looked very carefully. ཁྱོད་ང་ངོ་མ་ཤེས་པ་རེད། ང་རེད་ང་རེད། ད་ཕྱག་འཚལ་ཐེ་ཚོམ་མི་དགོས་གསུངས་པ་རེད། ཞལ་རས་མ་ཕྱི་ཡོད་རེད་དེ་འདི་པ་ཀོང་ཀོང་ཚོ་ན་ས་འཇགས་དུ་ཡོད་རེད། ད་དེ་རྟེན་འབྲེལ་ཡག་པོ་ཞེ་པོ་ཅིག་བྱུང་བ་རེད། མི་ལ་བཅར་དུས་ཐོག་མར་ཡར་ཕེབས་ཡོང་དུས་འདི་ལས་ཀ་བྱེད་ཟེར་ཡ་ཞིང་ཁ་དེ་དཔེ་ལྷག་མ་བཅུག་གང་ག་བ་ལས་ཤག་མཐའ་ལ་གཏུགས་བཞག་པ་རེད། ཆང་འཐུང་སོང་ཡ་རྫ་ཁུ་ཆང་དེ་གང་ག་འཐུང་རྩ་ནས་མ་ལྷག་པ་འཐུང་བཞག་པ་རེད། མཇུག་མ་བླ་མའི་སྐུ་མདུན་ལ་གཏུགས་ཆོས་བྱས། བླ་མས་པའི་ཆོས་ཡོངས་སུ་རྫོགས་པ་པའི་ལྷག་མ་མེད་པ་ཚུར་ཐོབ་ཡ་དང་རང་གི་ཉམས་ལེན་བྱས་ནས་པའི་ཉམས་ལེན་ལྷག་མ་མེད་པ་པའི་ཉམས་ལེན་གང་ག་ཚར་ནས་ཚེ་དེ་ལ་སངས་རྒྱས་ཡག་གི་རྟེན་འབྲེལ་དེ་བྱུང་བ་རེད། དེ་ནས་མར་པ་གིས་དབང་ལུང་མན་ངག་ཡོངས་སུ་རྫོགས་པ་གནང་། ཨ་ནི་བར་དུ་ཅིག་ལ་ད་ཁྱོད་རང་མ་བསྡད་འགྲོ་ཤོག་གསུངས། སྟོད་ལ་ཡར་སོང་། ལུང་པ་འདི་འདྲ་ཅིག་ཡོད་འདི་འདྲ་སྒོམ་རྒྱབ་ས་ས་ཆ་དེ་ཚོ་བསྟན། གངས་དཀར་ཏི་སེ་ནས་མཚོན་པའི་ལུང་པ་འདི་འདྲ་འདི་འདྲ་འདྲ་དེ་སྒོམ་རྒྱབ་ཤོག་གསུངས། གང་ག་ལབ། ཁྱོད་རང་ཚེ་སྟོད་ལ་འཚོ་བ་དཀོན་པོ་ཡོང་གི་རེད། དཀའ་ལས་ཁག་པོ་ཡོང་གི་རེད། ཁྱོད་རང་ང་ལ་ཟངས་1000་པ་སྤྲད་ཙང་གསུངས་ཡོད་རེད། ནི་མི་ལ་རས་པ་པའི་འཚོ་བ་དཀོན་ཐག་ཆོད་ལོ་22་སྒྲུབ་པ་བྱོན་རི་ལ་ཡ། So for མི་མེད་ལུང་སྟོང་ནང་ལ་ 22 years. ཚེ་སྟོད་ལ་སྒྲུབ་པ་བསྐྱོན་ནས་གསོལ་བ་གསོལ་ཆས་མེད་ཟ་པོ་ཁོ་ར་རི་ལས་རྫ་སེང་ལ་སྔོ་གཏོགས་ཀྱི་ཡོད་རེད། དེ་ཕྱི་ཁོག་ཚོད་ཚ་ཡིན་ཆད་མེད་པ་དེ་མཆོད་ནས་སྒྲུབ་པ་བསྐྱོན། མི་ཚོས་མི་ཨ་ཡིན་མ་ཤེས་རྐང་པོ་ཁོང་པོ་བྱས་ཙང་སྤུ་སིང་སིང་བྱས་འདྲེ་དང་ནོར་མཁན་མང་པོ་བྱུང་། འདྲེ་དང་ནོར་འགྲོ་བྱུང་ཡོད་རེད། ད་དེ་ག་ནང་བཞིན་གྱི་པའི་སྒོམ་ཅིག་བསྐྱོན་ནས་བཞུགས་བཞག་པ་དེ་ལ་བཞུགས་གདན་ཡོད་མ་རེད་པ། ཤིང་གི་དཔེ་ནི་བཅད་ནས་བཏིང་ནས་དེ་སྒང་ལ་བཞུགས་ཉལ་ཚད་མེད་སྒོམ་ནས། ཨ་ནི་སྐུ་རྒྱབ་ལ། དཀྱིལ་འཁོར་རྒྱབ་ལོགས་ལ་སྐུ་ས་ལ་བཙུགས་ས་ག་ལ་རྨ་བརྒྱབ་ནས། མཇུག་མ་དྭགས་པོ་ལྷ་རྗེ་ལ་སྡུག་རུས་རྒྱག་དགོས་པའི་གདམས་ངག་འདྲ་པོ་དེ་སྐུ་རྒྱབ་ཀྱི་རྨ་དེ་བསྟན་པ་རེད། ད་མཇུག་མ་གྲུབ་པ་ཐོབ་ནས་ནི་སངས་རྒྱས། སངས་རྒྱས་ནི་ཕྲིན་ལས་ནམ་མཁའ་དང་མཉམ་པ་འདྲ་པོ་བྱུང་ནས་ཁོང་གི་སློབ་མ་དྭགས་པོ་འདི་རེད། དྭགས་པོ་ལྷ་རྗེ་སྒམ་པོ་བ་ཟེར་ཡ་དེ་དེ་ཡག་པའི་བཀའ་བརྒྱུད་ཁོ་རང་གི་འོག་མ་གི་ཕྲིན་ལས་སྤེལ་མཁན་གྱི་ཁྱུང་པོ་གངས་ཐུག་རེད། དེ་ནས་མ་གཅིག་བཀའ་བརྒྱུད་ཀྱི་བསྟན་པ་དེ་བས་ཞེ་དྲག་ཆགས། མི་ལ་རས་པ་གི་མངོན་ཤེས་དང་རྫུ་འཕྲུལ་ལ་ཐོགས་པ་མེད་པར་འགྲོ་བའི་དོན་རྒྱ་ཆེན་པོ་མཛད་ནས་འོ་འདུག་སེ་བྱུང་ཡོད་རེད་བ། ད་དེ་ག་ཚོད་མེད་འགྲོ། མི་ལ་རས་པའི་དཀའ་ལས་རྒྱག་སྟངས་ལ་བལྟ་ན་དཔེ་འགྲུབ་ཅིག་བརྒྱབ་ཡོད་རེད། ང་རང་ཚོ་བས་བསམ་བློ་འཁོར་ཐུབ་ཡ་ཡོད་མ་རེད། ཡིན་ནའི་སངས་རྒྱས་ཐུབ་པ་རེད་བ། དེའི་རྩ་བ་ན་བླ་མའི་རྣལ་འབྱོར། འོ་ད་བླ་མའི་རྣལ་འབྱོར་བཤེས་གཉེན་ཚུལ་བཞིན་བསྟེན་པ་ལ་བརྟེན་ནས་བྱུང་ཡོད་རེད། ད་དེ་ག་ཚོད་མེད་འགྲོ། མི་ལ་རས་པ་དང་མི་འདྲ་བ་ང་རང་ཚོ་ཆོས་བྱེད་མཁན་ཚོ་དཀའ་ལས་རྒྱག་མི་དགོས་པ། གདན་མེད་པ་བསྡད་མི་དགོས་པ། གདན་འབོལ་པོ་ཞེ་དྲག་ཡག་པོ་དེ་འདྲས་བཏིང་བྱས་བསྡད་ཀྱི་ཡོད་རེད་བ། བསོད་ནམས་ཆེན་པོ་རེད། ད་ཨ་ལས་འདི་བར་དུ་ལ་བསམ་ཚུལ་གནང་ཞུ། འོ་ཡ། ཁོང་སྟོད་ལ་མི་ལ་རས་པ་སྐུ་མདུན་བཅར་ཆོས་ཞུ་གདམས་ངག་ཞུ་སྒོམ་བརྒྱབ་རྟོགས་པ་རྒྱུད་ལ་ཅི་ཡག་པོ་བྱུང་ཡོད་རེད། དེ་ནས་མར་བོད་ལ་འགྲོ་ཤོག་གསུངས་ནས་ཁྱེད་རང་བོད་ལ་སློབ་མ་སྐྱོང་གསུང་ཡ་ཁོ་རང་གི་དགོན་པ་ཅིག་བཏབ་ཡོད་རེད། དྭགས་ལྷ་སྒམ་པོ་ཟེར་མཁན་སྒམ་པོ་ཟེར་ཡ་དགོན་པའི་མིང་རེད། ཁོ་རང་གིས་ཕྱག་བཏབ་པ་རེད། དེ་ཁོང་མར་བོད་ལ་ལོག་འགྲོ་དུས་མི་ལ་རས་པ་མར་ཚེ་སྐྱེལ་ག་ཕེབས་པ་རེད་བླ་མས། མཇུག་མ་ཡང་བསྐྱར་ཡར་མཇལ་རྒྱུ་ཡོང་བ་ཞིག་གི་སྐྱབས་འཇུག་གནང་རོགས་གནང་ཞུ་བ་རེད། དེ་ཚེ་ལ་ངེས་པ་མེད་པ་དེ་ཁས་ལེན་ཡ་དེ་ཡོད་མ་རེད། དེ་ཡིན་ནའི་རྟེན་འབྲེལ་འདྲ་པོ་རེད། ད་ང་གཉིས་ཨུ་ཚུགས་ཡོང་འགྲོ། ལོ་འདི་གི་ཟླ་བ་འདི་ཚེས་གྲངས་འདི་རེད་ཅིག་ཚུན་ཆད་ལ་ཁྱོད་མཇུག་ཟིན་པ་ཤོག་ཡར་ཅིག་ཤོག་ཨ་གསུངས་པ་རེད། Before that date. དེ་ནས་ཆུ་མར་སྐྱེལ་ས་ཕེབས། ད་ཁྱོད་རང་འགྲོ་ཤོག་གསུངས། མི་ལ་རས་པ་ད་ག་བཞུགས། ཁོ་རང་མར་ཚེ་ཕར་ཕེབས་ཚར་དུས་ཝེ་ཝེ་འདིར་ཤོག་ད་གསུངས་པ་རེད། ད་ངས་ཁྱོད་ལ་དབང་དང་ལུང་དང་གང་དགོས་པ་དེ་སྤྲད་ཚར་བ་ཡིན། And he told him, ད་གདམས་ངག་གཅིག་ངས་སྤྲད་མ་འདྲ་བ་ཅིག་ང་ཕངས་གི་རེད་བསམ་ནས་སྦས་བཞག་ཡོད་གསུངས་པ་རེད། དེ་ནི་ངས་ཁྱོད་ལ་བསྟན་གི་མེད། ངས་སུ་གཅིག་ལ་སྦས་མན་ངག་མ་བསྟན་པ་སྦས་པ་གཅིག་ཡོད། གཞན་པ་གང་ལ་བསྟན་ཚར། ད་དེ་ངས་ཁྱོད་ལ་བསྟན་ཐུབ་པ་མི་འདུག་ད་ནི་འགྲོ་ཤོག་གསུངས་པ་རེད། ཕ་ཚི་ཅི་ལས་དེ་ཚུར་ཤོག་གསུངས་པ་རེད་ཡང་། ངས་མན་ངག་ཟབ་པ་དེ་མ་གཏད་པ་ཡིན་ཏེ་ད་ཁྱོད་ལ་མ་གཏད་ན་སུ་ལ་སྤྲད། ཁྱོད་རང་ལ་སྤྲད་དགོས་གསུངས། ཕྱག And then he said, instruction. So he said, "You prostrate." དེ་ནས་ལམ་སང་ཁོ་རང་རྡོག་ཁྲེས་དེ་སྤོ། ཕྱག་འཚལ། མཎྜལ་ཕུལ་བྱས་བསྡད་པ་རེད། So he prostrated. དེ་ནས་རྒྱབ་ལོག་ནས་ན་བཟའ་སྐུ་པགས་ཡར་བརྫིས་ནས་སྐུ་བསྟན་པ་རེད། འདི་རེད་ད་ཅེས་ལྟོས་ཤིག་གསུངས་པ་རེད། སྐུ་རྒྱབ་ལ་མར་པད་མ་བརྗིད་ཡོད་རེད། མ་And then ངས་ཡང་སྡུག་རུས་བརྒྱབ་ནས་ནི་འདྲས་པའི་རྨ་འདི་འདྲས་མ་ཆགས་ཀྱི་བར་དུ་ང་པའི་ས་དང་རྡོ་དང་ཤིང་སྒང་ལ་བསྡད་ནས་དཀའ་ལས་བརྒྱབ་པ་ཡིན། རྟོགས་པ་རྒྱུད་ལ་སྐྱེ་བ་རེད། ཁྱེད་རང་ཚོས་ཆོས་ལ་མ་ལེན་པ་རེད། སྡུག་རུས་ལ་ལེན་པ་རེད། སྡུག་རུས་ཧུར་ཐག་གྱིས་ཤིག་དཀའ་ལས་རྒྱབ་ཤོག་གསུངས། ད་མན་ངག་འདི་ཡིན། དེ་མ་གཏོགས་ང་ཤི་ནས་སྤྲད་ཡ་མེད་གསུངས། དེ་ནས་མར་ཕྱིན་པ་རེད། This is my last instruction. མར་ཕེབས་སོང་བ་རེད། ཕེབས་སོང་དུས་བླ་མའི་བཀའ་དྲིན་དྲན་ནས་ཡང་ཡར་ཕྱི་བལྟས་ཀྱི་ལོ་མཇལ། བླ་མ་ཡིན་ནས་ཟེར་བཞུགས་ཡོད་རེད། དེ་ནས་བླ་མའི་ཐུགས་རྗེ་དྲན་ནས་ཕྱག་འཚལ་གཏོང་བ་རེད། ཕྱག་འཚལ་བ་ཡིན་ཙང་རྟེན་འབྲེལ་འཆུགས་ནས་ཨ་ནི་སྐུ་ཚེ་དེ་ལ་ཡར་ཞལ་མཇལ་རྒྱུ་མ་བྱུང་བ་རེད། མི་ལ་རས་པ་དགོངས་པ་རྫོགས་པ་རེད། ད་དེའི་སྐབས་ལ་བཀའ་གདམས་པའི་བསྟན་པ་དར་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ནས་ཕར་བོད་ལ་ཕེབས་ནས་ཨ་ནི་བཀའ་གདམས་པའི་བསྟན་པ་ཡང་ཉི་མ་ཤར་བ་འདྲ་བོ་དར་བའི་སྐབས་རེད། དར་ནས་ཕལ་ཆེར་ཡག་པོ་ནས་གནས་ཡོད་འདྲ། ཡག་པོ་ཡོད། དགེ་བཤེས་བྱ་ཡུལ་བ་ཇི་ལྟར་དང་དུས་མཚུངས་རེད། ད་བཀའ་གདམས་པའི་དུས་ལ་ཡང་བའི་བསྟན་པ་དྲི་མ་མེད་པ་ཡག་པོ་དར་ཡོད་རེད། ད་ཡང་མར་ཉམས་ནས་བཀའ་གདམས་པའི་བསྟན་པ་ཡང་ཏོག་ཙམ་མར་ནུབ། ཨ་ནི་སློབ་དཔོན་རིན་པོ་ཆེ་བོད་ལ་ཕེབས་ནས་ཡུན་རིང་མ་བཞུགས་པ་རེད། མ་བཞུགས་པ་ཡིན་ཙང་སློབ་དཔོན་རིན་པོ་ཆེའི་སྐུ་དངོས་ཀྱི་གདུལ་བྱ་རྗེས་མ་25་ལ་སོགས་པ་གྲུབ་པ་ཐོབ་པ་རེད་དེ། མཇུག་ལ་ཕར་ཡང་ཕ་གི་ཆོས་ཞེ་དྲག་གི་བའི་བཤད་སྒྲུབ་ཀྱི་དར་རྒྱས་དེ་མ་བྱུང་བ་བྱས་ནས། བསྟན་པ་ཡུན་རིང་པོ་རང་བའི་བཤད་སྒྲུབ་བྱུང་ཡོད་མ་རེད། དེ་འདྲའི་སོང་ཙང་གང་ག་མར་ནུབ་ནས་ཨ་ནི་སྐྱོ་པོ་ཆགས་ནས་བས་བོད་ལུང་པ་དེ་བས་ཡང་བའི་བསྟན་པ་ལ་དྲི་མ་བྱས་ནས་ཞེ་དྲག་ཁག་པོ་བྱས་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་སྐུ་འཁྲུངས་ས་རྒྱ་གར། རྒྱ་གར་ད་ཕལ་ཆེར་རྒྱ་གར་ཅིང་ཕ་ཤར་ལྷོ་མཚམས་ཅིག་ལ་རེད། བི་རི་ཀ་མ་ལ་ཤི་ལ་གི་འདི་རེད། ཟ་ཧོར་མ་ཟེར། ཟ་ཧོར་མ་ཟེར། རྒྱལ་པོའི་རྒྱལ་རྒྱུད་ག་རེ་ཞུ་དགོས་རེད་ད། འོ་དེ་བ་རྒྱལ་པོ་མངའ་ཐང་ཆེན་པོ་གཅིག་གི་སྲས་ལ་འཁྲུངས་པ་རེད། བང་ག་ལ། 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 རྒྱ་གར་ཤར་ཕྱོགས་ངོས་ལ་རེད། བང་ག་ལ་འཁྲུངས་ས་རྒྱལ་པོ་དེ་གའི་མི་དམངས་ཁོ་རང་གི་མངའ་འབངས་ཚོ་ལ་ཁྲལ་རྒྱུན་ནས་བཀལ་གི་ཡོད་མ་རེད། ད་རྒྱལ་པོའི་མངའ་ཐང་སྟོབས་འབྱོར་དེ་འདྲ་ལ་བལྟས་ན་ད་བས་ཞེ་པོ་ཅིག་ཡོད་རེད་དེ། ཁོང་ཆུང་དུས་ནས་བས་མཁས་པ་ཆགས། རབ་ཏུ་བྱུང་སྙིང་འདོད། དགུང་ལོ་3་གྱི་ཐོག་ནས་མཁས་པ་ཆགས་པ་རེད། དགུང་ལོ་5་ལོན་པའི་སྒང་ལ་མུ་སྟེགས་པའི་པཎྜི་ཏ་དང་རྩོད་པ་བྱས་ནས། མུ་སྟེགས་པ་པཎྜི་ཏ་གདུགས་བདུན་ཕུད་བསྡད་མཁན། གདུགས་13་ཕུད་མཁན། གང་ག་ཚར་བཅད་ནས་ཁོང་གིས་མུ་སྟེགས་པའི་བསྟན་པ་བས་རྨེག་མེད་དུ་བཅོམ་ནས་བས་མཁས་པ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། ཁོང་སྡེ་སྣོད་གསུམ་ལ་བས་མཁས་པ། བསླབ་པ་གསུམ་གྱི་རྒྱུད་ཕྱུག་པ། ད་ཁྱེད་རང་ཚོ་གོ་གི་མ་རེད། སྡེ་སྣོད་གསུམ་ད་ཕྱག་དཔེ་མཁས་པ་ལ་བས་སྡེ་སྣོད་གང་ག་ལ་མ་མཁྱེན་པ་ཅི་ཡང་ཡོད། མདོ་སྔགས་ཚང་མ་མཁྱེན་སྡོད་མཁན། བསླབ་པ་གསུམ་ཚུལ་ཁྲིམས་རྣམ་པར་དག་པ། ཉེས་པ་ཕྲ་མོ་ཙམ་ཡང་བས་མེད་མཁན་གྱི་བས་དགེ་སློང་གི་ཚུལ་ཁྲིམས་རྣམ་པར་དག་པ། བྱང་སེམས་ཀྱི་ཚུལ་ཁྲིམས་རྣམ་དག་གསང་སྔགས་ཀྱི་ཚུལ་ཁྲིམས་ཡང་ན་བས་གང་མི་ཟད་སྲུང་བ་ནི། ཁོང་སངས་རྒྱས་གྲབས་བྱེད་ཀྱི་ཡོད་རྒྱ་གར་ལ། ཁོང་རྒྱ་གར་ལ་སངས་རྒྱས་སོང་ན་བོད་ལ་ཕེབས་ཐུབ་ཀྱི་མེད་པ་རེད། ཨ་ནི་ཁོང་ལ་གསང་སྔགས་ཀྱི་ཉམས་ལེན་བྱེད་མ་བཅུག་པ་བྱས་བྱང་ཆུབ་སེམས་ཤ་སྟག་སྒོམ་བཅུག་ནས་ལྷ་ཚོ་གིས་ལབ་བསྡད་ཀྱི་ཡོད་རེད། So, འོ་རེད། ཨ་ལས་སོང་ད། ད་དེ་ནས་ཕར་བྱང་ཆུབ་སེམས་ཀྱི་དོན་དག་ལ་ནི་གསེར་གླིང་ཡུལ་ལ་ཕེབས། བླ་མ་གསེར་གླིང་པ་སྐུ་མདུན་ལ་ལོ་12་བཞུགས་པ་རེད། ཨ་ནི། དེ་བར་དུ་རྣམ་ཐར་མང་པོ་ཞེ་དྲག་ཡོད་རེད། རྗེ་བཙུན་སྒྲོལ་མ་དང་འཕགས་པ་སྤྱན་རས་གཟིགས་གཉིས་ཀྱིས་བསྐུལ་ནས་བོད་ལ་འགྲོ་ཤོག་ཟེར། ད་བར་རེ་ཞིག་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་གཉིས་ཀྱིས་གསུང་གི་འདུག་ཨ་ནི་བོད་ནས་གདན་འདྲེན་ཞུ་མཁན་བྱུང་། བོད་ལ་ཕེབས་པ་རེད། དེ་ཁོང་བོད་ལ་ཕེབས་ནས་གསང་སྔགས་ཀྱི་དབང་དེ་དངོས་ཆེན་པོ་གནང་གི་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཀྱི་གདམས་ངག་ཤ་སྟག་གནང་བྱས་བཞུགས་པ་རེད། དེ་ནི་བོད་ཀྱི་མི་མང་ལ་ནི་སྐྱབས་འགྲོ་དང་ལས་འབྲས་ཡིན་གསུང་གི་ཡོད་རེད། ད་ཇོ་བོ་རྗེའི་རྣམ་ཐར་བཤད་ཀྱི་བསྡད་ན་སང་ཉིན་ཚར་གི་མ་རེད། ཇོ་བོ་རྗེ་བོད་ལ་ཕེབས་ནས་རྒྱ་གར་ལ་ཡོད་པའི་བསྟན་པ་ནུབ་པའི་བཟོ་འདྲ་བོ་བྱས་ནས། ལོ་གསུམ་ཐུག་ལ་ཚུར་གདན་འདྲེན་ཞུ་རྒྱུ་གི་བའི་སྣ་ཁ་གཏོང་ནས། རྡོ་རྗེ་གདན་གྱི་མ་ཟད་བི་རི་ཀ་མ་ལ་ཤཱི་གནས་བརྟན་རཏྣ་ཨ་ཀ་ར་གི་བའི་དགོངས་པ་འདྲ་བོ་མ་སྤྲད་ནས། ཐོག་མ་དེ་འདྲ་ཡིན་བྱས་ནས་བཀག་སྡོམ་ཡོད་རེད། ད་བོད་ལ་ཕར་ཕེབས་ནས་ལོ་གསུམ་གོང་ལ་ནི་རཏྣ་ཨ་ཀ་ར་གིས་བོད་ལ་ཕེབས་ནས་ཕན་ཐོགས་པོ་ཞེ་དྲག་འདུག་གསུངས་ནས་དགོངས་ནས། ཨ་ནི་ག་དུས་བཞུགས་ནས་བཞུགས་ཆོག་པ་ཅིག་གི་དགོངས་པ་སྤྲད་པ་རེད། དེ་ནས་བསྟན་པ་གཅིག་སྤེལ་ནས་དགེ་བའི་བཤེས་གཉེན་བླ་མ་དགེ་བ་ཁོམ་ཞེ་དྲག་པའི་མཁས་གྲུབ་གཉིས་ལྡན་བླ་མ་མང་པོ་བྱུང་། དེ་བླ་མ་ཚོ་གིས་དགོན་པ་བཏབ། གཞན་ཞེ་དྲག་ཡོད་མ་རེད། དགོན་པ་བཏབ། དགོན་པ་བཀའ་གདམས་པའི་དགོན་པ་100་ལྷག་ཙམ་ཡོད་རེད། དེ་ནས་དགོངས་པ་རྫོགས་ཚར་ནས་ཡང་ག་རེ་བྱས་ནས་བསྟན་པ་དེ་ཉམས་རུ་ཉམས་རུ་འགྲོ་ནས་སྐྱོ་རུ་སྐྱོ་རུ་ཕྱིན་ནས་ལོ་300། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་བྱོན་ནས་ལོ་300་སྒང་ལ་རྗེ་རིན་པོ་ཆེ་བྱོན་པ་རེད། ད་བླ་མ་ཙོང་ཁ་པ་གིས་པའི་སངས་རྒྱས་ཀྱི་བསྟན་པ་དེ་པའི་གཞི་ནས་ཡར་གསོས་ནས་པའི། མི་དགེ་བའི་རྩིག་གདན་ནང་ལ་ཡང་སོན་པའི་གཟུངས་ཐོག་བཞི་ཐོག་གི་བཟོ་འདྲ་པོ་བསྟན་པ་དར་རྒྱུ་མེད་ན་མ་གཏོགས་ཇི་ལྟར་ནས་བསྟན་པ་སྤེལ་གནང་བ་རེད། རྗེ་རིན་པོ་ཆེ་མ་ཕེབས་གོང་ལ་གཞན་ཕར་ལྟ་བཞག་ད། ཆོས་གོས་འདི་ཚོ་ཤེས་ཀྱི་ཡོད་མ་རེད་བོད་ཀྱི། ཆོས་གོས་འདི་ལ། འདི། ལྷན། སྣམ་ཕྲན་དང་སླེ་པོ་གི་མིང་ཡོད་རེད། དེ་ཚོ་མང་ཉུང་ག་འདྲ་གཏོང་ཐུབ་ཡན་ཆད་ནི་མ་ཤེས་པ། རྗེ་རིན་པོ་ཆེ་གིས་མདོ་སྔགས་ཀྱི་བསྟན་པ་ཡོངས་རྫོགས་སྤེལ་ནས། ཁོང་གི་སློབ་མ་ནམ་མཁའི་སྐར་ཚོགས་ལྟ་བུ་ཚོགས་པའི་ནང་ནས་ཚེ་གཅིག་ལ་སངས་རྒྱས་འགྲོ་མཁན་སློབ་མ་120་ཙམ་ཅིག་མིང་ཡང་ཧ་གོ་ཡག་མིང་བཏགས་རྒྱུ་ཡོད་པ་བྱུང་ཡོད་རེད། 120་རྩ་གྲངས་དེ་རྙིང་མའི་བླ་མ་ཟམ་བཟང་པ་འཆི་མེད་རིག་འཛིན་གྱི་རྣམ་ཐར་བརྩམས་ནས་དེ་ནང་ལ་ཡོད་རེད། ཁོང་གིས་དེ་འདྲ་ཅིག་རྣམ་ཐར་ནང་བཀོད་ཡོད་རེད་མ་གཏོགས་གཞན་ང་ཚོ་ཚོད་བཟུང་ཡག་དང་མཐའ་རྟོགས་ཡག་རྩ་ནས་ཡོད་མ་རེད། ད་ཁོང་ཞལ་བཞུགས་དུས་ཨ་ལ་ལ་རྗེ་རིན་པོ་ཆེ་གི་སློབ་མ་དེ་ཚོའི་གྲས་དང་། ཆོས་འབྱུང་ཚང་མ་ལོ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་འགྲོ་མཁན་བྱུང་ཡོད་རེད། མི་ལ་རས་པ་ནང་བཞིན་གྱི་ཉེ་རྟགས་ཟས་དགོས་པ་མ་རེད། ཚོགས་གཏམ་ཟས་དགོས་པ་མ་རེད། ལྟོ་ཆས་དཀའ་སྤྱད་བྱེད་དགོས་པ་མ་རེད། ཆོས་དེ་ཟབ་དྲགས་པ་ཡིན་ཙང་། ཆོས་མདོ་སྔགས་ཡོངས་རྫོགས་གནད་བསྡུས་ནས་པའི་ཡོངས་རྫོགས་རུབ་སྟེ་ཁོང་གིས་གནང་བཞག་པ་ཡིན་ཙང་། དེ་ནས་བཟུང་པ་དགེ་ལུགས་པ་ཟེར་མཁན་དེ་ལས་སླ་པོ། དཀའ་ལས་ཁག་པོ་མིན་པ། དགེ་ལུགས་པའི་བླ་མ་ཚོ་ཁ་ལག་ཡག་པོ་ཟ། གོས་ལོག་ཡག་པོ་གོན། གཟིམ་ཆུང་སྐྱིད་པོ་ནང་ལ་སྒོམ་རྒྱབ་ནས་སངས་རྒྱས་འགྲོ་མཁན་མང་པོ་བྱུང་ཡག་དེ་ད་ཆོས་ཀྱི་ཆེ་བ་རེད། རྗེ་རིན་པོ་ཆེ་རིགས་གསུམ་མགོན་པོ་འཇམ་པའི་དབྱངས་ཡིན་པ། སྤྱན་རས་གཟིགས་ཡིན་པ། ཕྱག་ན་རྡོ་རྗེ་ཡིན་པ་ནི་ལུང་རིགས་ལུང་དང་སྒྲུབ་བྱེད་རིགས་པ་མ་ལུང་རིགས་མང་པོ་གི་ལུང་བསྟན་མང་པོ་ནང་ལ་ཡོད་རེད། སངས་རྒྱས་ཀྱི་ལུང་བསྟན་ཡོད་རེད། བཀའ་གདམས་པའི་ཇོ་བོ་རྗེའི་དུས་ནས། སྐུ་སྔོན་མའི་དུས་ནས་རེད། བཀའ་གདམས་པའི་རྒྱལ་པོ་འབྲོམ་གྱི་འཁྲུངས་རབས་སོགས་ནང་ལ་ལུང་བསྟན་མང་པོ་ཡོད་རེད། ད་དེ་ཚོ་གཅིག་དང་གཉིས་ང་ཚོ་བཤད་ཐུབ་ཀྱི་མ་རེད། བཤད་དགོས་ཀྱི་མ་རེད། བླ་མའི་རྣལ་འབྱོར། བླ་མ་མཆོད་པ་ནང་བཞིན་གྱི་པའི་རྒྱལ་པོ་གང་ག་ཚང་པོ་པའི་དེ་ཆོ་ག་དེ། དབེན་ས་པ་བློ་བཟང་དོན་གྲུབ་ཀྱི་པའི་ལུགས་སྲོལ་དེ་རེད། དབེན་ས་པ་བློ་བཟང་དོན་གྲུབ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་རེད། བླ་མའི་རྣལ་འབྱོར་ལམ་གྱི་སྲོག་རབ་བྱེད་དགོས་ཡ་དེ། པའི་སྔ་ནས་སངས་རྒྱས་བཅོམ་ལྡན་འདས་ནས་མཚོན་པ་ཅིག་གིས་བླ་མའི་རྣལ་འབྱོར་ཚུལ་བཞིན་དུ་ལམ་གྱི་སྲོག་ཏུ་མ་བྱས་ན་སངས་རྒྱས་ཡ་མེད་པ་ཡིན་ཙང་། རྒྱ་གར་གྱི་མཁས་གྲུབ་ཚང་མ་ལོག་གི་ཐུགས་དམ་གྱི་མཐིལ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཉམས་ལེན་བྱས་ནས་སངས་རྒྱས་འགྲོ་ཡག་གི་ལམ། བླ་མའི་རྣལ་འབྱོར་རེད། དོན་དུ་ཡང་སྙིང་གསུང་རབ་ཚང་མ་ལོག་གི་བརྗོད་བྱ་མདོ་དང་སྔགས་གང་ག་ལོག་གི་སྙིང་པོ་འདུས་བསྡད་པ། སྔོན་གྱི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཉམས་སུ་བཞེས་ཡག་གི་ཉམས་ལེན་གྱི་སྙིང་པོ་ཡིན་པ། སངས་རྒྱས་ཐམས་ཅད་བྱོན་ས་གི་ལམ། རྒྱ་གར་དང་བོད་ཀྱི་མཁས་གྲུབ་པའི་མཁས་ཤིང་གྲུབ་པ་ཐོབ་པ་ཚང་མ་ལོག་གི་པའི་ཐུགས་དམ་གྱི་མཐིལ། ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ། འོ་ཡང་ཐུགས་ཀྱི་བཅུད་ཕྱུང་བའི་མན་ངག་ཐུགས་ལ་ཡོད་ཡག་གི་བཅུད་སྙིང་པོ་སྙིང་པོ་ཨ་ཡོད་ད་ཡོད་སྙིང་པོ་འདྲ་པོ་དེ་རེད། ད་ཡང་སྙིང་། དེ་ཡང་གཙོ་བོ་རྒྱ་གར་གྱི་མཁས་གྲུབ། མཁས་ཤིང་གྲུབ་པ་བརྙེས་པ་མཁས་པ་པཎྜི་ཏ་དང་གྲུབ་ཐོབ། འོ་གང་ག་ལོག་གི་པའི་ཉམས་ལེན་གྱི་མཐིལ་དེ་ཚུར་བསྒྲུབས། དེ་ག་དེའི་ཐོག་ལ་སྣོན་མ་དེ་འཇམ་པའི་དབྱངས་ཀྱིས་དངོས་སུ་དགེ་རྒན་དགེ་ཕྲུག་གི་ཚུལ་འདྲ་པོ་བྱས་ནས། པའི་སྙན་བརྒྱུད་ཀྱི་མན་ངག་ཟབ་རིང་ཟབ་ཚད་བསྐྱར་དུ་འཇམ་པའི་དབྱངས་ཀྱིས་དངོས་སུ་གསུངས་ནས། རྗེ་བླ་མའི་མན་ངག་འདི་གཞན་དང་འདྲ་ས་ཡོད་མ་རེད། རྗེ་བླ་མ་ཙོང་ཁ་པ་ཆེན་པོ་ལ་འཇམ་པའི་དབྱངས་བྱས། ལྷ་མི་གནས་གཙང་གི་ལྷ་གཉིས་བྱས། འོ་རེད། ད་དེ་ཚོ་ལོ་རྒྱུས་བཤད་མི་དགོས། སྤྲུལ་པའི་གླེགས་བམ་གྱི་ལོ་རྒྱུས་རེད། གསུང་ལུགས་དེ་ཚོ་བཤད་མི་དགོས་བྱས། ད་མང་དྲགས་ཤག་གྲུབ་མཆོག་དྷརྨ་བཛྲ་ཡབ་སྲས་ཀྱི། བཀའ་སྲོལ་འདི་འདི་རེད། སྲད་རྒྱུད་པ་དང་དབེན་ས་སྙན་བརྒྱུད་གཉིས་ཡོང་དགོས་ཡག་དེ། བླ་མའི་མན་ངག་དེ་རྗེ་བླ་མའི་ཐུགས་ཀྱི་ཕྱུང་བའི་མན་ངག་བུ་སློབ་ཚོ་ལ་གནང་ཡོད་ཡིན་ཙང་། བུ་སློབ་ཚོ་གི་འཛིན་སྟངས་ཀྱི་ཁྱད་པར་བྱས་ནས། དགའ་ལྡན་ལྷ་བརྒྱ་དང་བླ་མ་མཆོད་པ་གཉིས་རེད་ད། ད་བླ་མ་མཆོད་པའི་མན་ངག་འདི་རྗེ་རིན་པོ་ཆེ་རྩ་ནས་མར་ཚུར་ཞུས་ནས་ཉམས་ལེན་བྱེད་མཁན་གཙོ་བོ་གཙོ་བོ་དེ་ནི། མཁས་གྲུབ་རྗེ་དང་བ་སོ་ཆོས་ཀྱི་རྒྱལ་མཚན། གྲུབ་མཆོག་དྷརྨ་བཛྲ། དྷརྨ་བཛྲ་ཟེར་རྒྱལ་བ་དབེན་ས་པ་བློ་བཟང་དོན་གྲུབ་འདུག་སེ་མར་བྱུང་ཡོད་རེད། དེ་ཁོང་རྣམ་པ་ཚོ་གི་བཀའ་སྲོལ་རེད། So this is a special སྐལ་བ་དང་ལྡན་པའི་སྐྱེས་བུ་སངས་རྒྱས་ཀྱི་སར་ཁྲིད་པར་བྱེད་པའི་ཐབས་ཟབ་ཤོས་དེ་རེད་ད། ད་དེ་སང་ཉིན་ནས་བཟུང་པ་བཤད་གི་རེད། བཤད་དགོས་རེད་དེ། ཞེ་དྲག་ནི་ངས་བཤད་ཐུབ་གི་མ་རེད། ད་གང་དྲན་དྲན་འདྲ་པོ། གང་ཤེས་ཤེས་འདྲ་པོ། ད་གང་ཡོང་ཡོང་འདྲ་པོ་ཅིག་ནི་ངས་སང་ཉིན་ནས་ཞུ་གི་ཡིན་ཏེ། ཡིན་ནའི། ངས་བཤད་པ་གཅིག་པོ་མ་ཡིན་པའི་ཆོས་འབྱུང་ཡིན་ནའི། ཆོས་ཟེར་མཁན་ག་པར་ཞུ་རྒྱུ་ཡོད་ན་ལྟ་ནས་སོ་སོའི་པའི་བློ་ཁ་དེ་མཐོ་རུ་མཐོ་རུ་གཏོང་ནས་ཉམས་ལེན་དེ་ཡག་པོ་བྱེད་དགོས་ཀྱི་ཡོད་རེད། ད་དངོས་གཞི་དེ་སང་ཉིན་བཤད་གི་ཡིན། དེ་རིང་བཤད་གི་མེད། མ་རེད། ད་ཡང་བཞག་ས་མེད་ར་བྱས་ཡོང་། So ཆུ་བྱས་ཡོང་། He, ད་ག་བཞག་གི་ཡིན་ག་ན་བར་བ། ད་ག་ཚོད་བཞག་ནི་མ། So he thinks he should stop here, and the actual teaching will begin tomorrow morning. ས་གཞི་བོད་ཀྱི་ཇོ་རྗེ་ཡིན་པས། ཡི་དམ་གུ་རུ་རཏྣ་མཎྜ་